སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། གཟུགས་ཀྱི་སྟེང་གི་སྟོང་ཉིད་བསམ་བློ་བཏང་སྟངས་དེ་ལ་ཡང་། དོན་ཚན་བཞི་གི་ཐོག་ནས། གནད་དོན་བཞི་གི་ཐོག་ནས་བསམ་བློ་བཏང་ཡ་དུ་གསུང་གི་ཡོད་པ་རེད། ད་དང་པོ་དེ་ག་རེ་ཟེར་ན། དོན་ཚན་དང་པོ་དེ་གཟུགས་སྟོང་པའོ། གཟུགས་ཟེར་ཡ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་དམ་ཟེར་ནས་གསུང་གི་ཡོད་རེད། ད་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་གསུང་ཡ་དེ། གཟུགས་མེད་པ་རེད་གསུང་གི་ཡོད་རེད་ཟེར་ན་མེད་པ་རེད་གསུང་གི་ཡོད་མ་རེད། རེད་བ། གཟུགས་ཡོད་རེད། གཟུགས་ཡོད་ནས་གཟུགས་ལ་ལོངས་སྤྱོད་ཡག་དང་བེད་སྤྱོད་བྱེད་ཡག་ཡོད་རེད། གཟུགས་ཡོད་རེད། ཡིན་ན་ཡང་གཟུགས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ཡ་དེ་དང་། སྤྱིར་བཏང་གི་སྟོང་པའམ་སྤྱིར་བཏང་གི་མེད་པ་དེ་གཉིས་ནི་ཁྱད་པར་ཆེ་བོ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་མེད་པ་རེད། རང་བཞིན་གྱིས་མེད་པ་དང་མེད་པ་གཉིས་ཀྱི་ཁྱད་པར་ཆེ་བོ་ཡོད་རེད། དེ་འདྲ་ཡིན་དུས་ད་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ད་ལྟ་གཟུགས་སྟོང་པའོ་ཟེར་ཡ་དེ་བསྡུས་པའི་ཚིག་རེད། ཚིག་བསྡུས་བསྡུས་རེད། ག་རེ་བསྡུས་པ་རེད་ཟེར་ན་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་གསུང་གི་ཡོད་རེད། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་སྟངས་དེ་ག་རེ་ཟེར་ན། ད་ལྟ་ངའི་ལག་པ་ནང་རྡོ་རྗེ་འདུག་བ། རྡོ་རྗེའི་གཟུགས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ད་དཔེར་ན་རྡོ་རྗེ་དེ་གཟུགས་རེད་བ། གཟུགས་ཀྱི་ད་གཟུགས་ཀྱི་དེ་རེད་བ། བྱེ་བྲག་ཅིག་གཟུགས་ཀྱི་ནང་གསེས་ཅིག་གཟུགས་ཀྱི་ནང་གསེས་ཅིག་རེད་བ། ད་དཔེར་ན་རྡོ་རྗེ་དེ་ལ་ཞུས་པ་ཡིན་ན། རྡོ་རྗེ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རྡོ་རྗེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ན་ག་རེ་ཟེར་ན། ང་ཚོས་ད་ལྟ་རྡོ་རྗེ། ངས་རྡོ་རྗེ་དེ་ལ་བསམ་བློ་བཏང་པའི་སྐབས་ཡིན་ན་ཡང་། ངོས་འཛིན་པའི་སྐབས་ཡིན་ན་ཡང་འདྲ། ཁྱེད་རང་ཚོ་གིས་རྡོ་རྗེ་དེ་གཟིགས་པའི་སྐབས་ལ་ཡང་། རྡོ་རྗེ་དེ་མཐོང་སྟངས་དེ་ག་རེ་ཟེར་ན། རྡོ་རྗེ་ག་པར་འདུག་ཟེར་ན་ངའི་ལག་པའི་ནང་འདུག་ཟེར་གྱི་རེད་བ། མཐོང་ས་ཁོ་རའི་ངོས་ནས་ཅིག་ཚུར་རྡོ་རྗེ་ཟེར་ཡ་དེ་ཚུར་ཐུག་གི་གྲུབ་བསྡད་ཡོད་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། ང་ཚོའི་བསམ་བློའི་ནང་འཁོར་བསྡད་ཀྱི་ཡོད་རེད། རྡོ་རྗེ་ག་པར་འདུག་ཟེར་ན་ཨོ་དེ་རྡོ་རྗེ་དེ་འདུག་ཟེར་བྱས་ནས་རེད། མཐོང་ས་ཁོ་རའི་ངོས་ནས་རྡོ་རྗེ་ཟེར་ཡ་དེ་ཚུར་གྲུབ་བསྡད་ཡོད་འདྲ་བོ་ཞིག་དོན་ལ་ཡ་རྡོ་རྗེ་ཟེར་ནས་འདི་འདྲས་ཅིག་རེད་པས་ཟེར་ན། རྡོ་རྗེ་གི་གནས་སྟངས་མཐར་ཐུག་དེ་འདི་འདྲས་རེད་པས་ཟེར་ན་འདི་འདྲས་མ་རེད། ང་ཚོས་རྡོ་རྗེ་མཐོང་ས་ཁོ་རའི་ངོས་ནས་ཚུར་ཐུག་གི་ཚུར་རྡོ་རྗེ་གྲུབ་པ་ཅིག་མཐོང་གི་ཡོད་རེད། དེ་ལ་དོན་དངོས་ཡོད་ལ་ཡང་ང་ཚོས་མཐོང་སྟངས་འདི་ནང་བཞིན་རྡོ་རྗེ་དེ་གནས་ཡོད་མ་རེད། ང་ཚོས་མཐོང་སྟངས་ནང་བཞིན་གྱི་རྡོ་རྗེ་དེ་གནས་པ་ཡིན་ན། ད་ཁོ་རའི་ངོས་ནས་གཞི་ཁོ་རའི་ངོས་ནས་རྡོ་རྗེ་ཡིན་པ་ཅིག་རྡོ་རྗེ་ཚུར་གྲུབ་བསྡད་ཡོད་ཅིག་ང་ཚོ་སྣང་གི་ཡོད་རེད། སྣང་བ་ནང་བཞིན་ཡོད་པ་ཡིན་ན། ད་འདི་ད་ལྟ་འདིའི་ནང་ལོགས་ནས་རྡོ་རྗེ་ཅིག་ཕར་བཙལ་ག་ཕྱིན་པ་ཡིན་ན་རྡོ་རྗེ་ཅིག་རྙེད་དགོས་ཀྱི་རེད། ད་དངོས་ཡོད་ཀྱི་བསམ་བློ་ཞིབ་ཚགས་པོའི་ཐོག་ནས་བཙལ་ག་ཕྱིན་པ་ཡིན་ན། རྡོ་རྗེ་ཟེར་དུས་ད་རྡོ་རྗེ་འདི་ལ་སྟེང་གི་རྭ་ལྔ་འདུག་བ། རྭ་ཟེར་དུས་འདི་འདུག་བ། ཟུར་རེ་འདི་འདུག་བ། ལྔ་འདུག་བ། དབུས་བྱས། ད་འདི་རྡོ་རྗེ་རེད་པས། འདི་ཟུར་འདི་རྡོ་རྗེ་རེད་པས། མ་རེད་བ། འདི་ཟུར་འདི་རྡོ་རྗེ་རེད་པས། རེད་མ་རེད། ལ། རོ། འདི་ཆ་ཤས་འདི་རྡོ་རྗེ་རེད་པས། མ་རེད་བ། ནི། འདི་གཡས་དེ་རེད་པས། གཡོན་དེ་རེད་པས། མ་རེད་བ། འོག་གི་རྭ་ལྔ་དེ་ནང་འདུག་པ་བཙལ་ག་ཕྱིན་ནས་རེད་པས། དཀྱིལ་དེ་ལྟེ་བ་དེ་རེད་པས། ལ། མ་རེད་བ། འདི་ནང་བཞིན་གྱི། ད་ད་ལྟ་ཏེ་ཆ་ཤས་རགས་པའི་ནང་ལ་ཕར་བཙལ་ག་ཕྱིན་པ་རེད་བ། ད་འདིའི་ནང་ལ་ང་ཚོ་རྡུལ་ཕྲན་གྱི་ཐོག་ནས་གྲུབ་བསྡད་ཀྱི་རེད་བ། སེལ་ཟེར་བ། ད་རྡུལ་ཕྲན་ཁོ་རའི་ནང་ད་ང་ཚོ་སེལ་ཟེར་གྱི་ཡོད་ན་མེད་ན་ཁ་ཤས་རྡུལ་ཕྲན་ཁོ་རའི་ནང་ཚུར་གྲུབ་བསྡད་ཡོད་རེད་བ། ད་རྡུལ་ཕྲན་རེ་རེའི་ནང་ནས་ཕར་རྡོ་རྗེ་ཅིག་ཕར་བཙལ་ག་ཕྱིན་ན་རྡོ་རྗེ་རྙེད་ཡ་ཡོད་མ་རེད། ད་ལྟ་ང་ཚོའི་མཐོང་སྟངས་དེ། ཅིག་རགས་པ་ཅིག་གི་དཔེ་ཞིབ་ཚགས་པོ་མ་ཡིན་པ་བྱས་ཕྱོགས་རགས་པ་ཅིག་གི་ཐོག་ནས་མཐོང་སྟངས་ཤིག་རེད། ང་ཚོ་རྡོ་རྗེ་དེ་འདུག་ལྟ་བ་ཡིན་ན། འོ་རྡོ་རྗེ་མཐོང་སྟངས་དེ་འོ་རྡོ་རྗེ་དེ་འདུག་ས་རྡོ་རྗེ་རྡོག་རྡོག་རེ་མཐོང་གི་ཡོད་རེད། ད་ཕྲ་མཐོང་ཆེ་ཤེལ་ཅིག་བརྒྱུད་ནས། རེད་བ། ང་ཚོ་དེ་ཕྲ་མཐོང་ཆེ་ཤེལ་ཆེན་པོ་མཐོང་ཡ་རེད། དེ་འདྲའི་ཞུ་གི་དེ་ཡོད་རེད་བ། ཕྲ་མཐོང་ཆེ་ཤེལ་ཅིག་བརྒྱུད་ནས་རྡོ་རྗེ་དེ་ཐག་ཉེ་པོ་བྱས་ནས་ཕྲ་མཐོང་ཆེ་ཤེལ་གྱི་ཐོག་ནས་ཕར་ལྟ་ག་ཕྱིན་པ་ཡིན་ན་མཐོང་སྟངས་ལོགས་ཀ་རེད། རྡོག་རྡོག་དེ་འདྲ་མཐོང་གི་མ་རེད། དེ་རྡུལ་ཕྲན་རྡུལ་ཕྲན་ནས་མཐོང་ཡོང་གི་རེད། ཕྲ་མཐོང་ཆེ་ཤེལ་གྱི་བརྒྱུད་ནས་འདུག་ཅིག་ལྟ་ཡོང་དུས་ད་གིན་གྱི་རྡོ་རྗེ་མཐོང་སྟངས་དེ་དཔེ་བརླག་འགྲོ་གི་རེད། རྡུལ་ཕྲན་རྡུལ་ཕྲན་གྱིས་མཐོང་ཡོང་གི་རེད་བ། ད་གང་ལྟར་འདི་འདྲ་བོ་རེད། དེ་ཡིན་དུས་རྡོ་རྗེ་དེ་དངོས་གནས་ཀྱི་ཕར་ཅིག་ང་ཚོ་མཐོང་པ་ནང་བཞིན་འོ་དེ་འདུག་ཕྱིན་ཕ་ནས་མཐོང་ས་གི་གཞི་གི་ངོས་ནས་ཚུར་གྲུབ་བསྡད་འགྱོ་འདྲ་བོ་ཅིག་རང་གི་ངོས་ནས་གྲུབ་བསྡད་འགྱོ་ཅིག་ཡོད་ཁོ་རང་མ་རེད། འདི་མེད་པ་དེ་ལ་ཡང་རྡོ་རྗེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་གྱི་རེད། རྡོ་རྗེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་དུས་མདོར་བསྡུས་པ་ཡིན་ན། རྡོ་རྗེ་སྣང་ས་གི་འདི་ཡིན། འདིའི་ནང་ལོགས་ལ་ཡང་རྡོ་རྗེ་ཅིག་ཕར་རྡོ་རྗེ་དེ་ག་གི་རེད་འདུག་ཟེར་ཕར་བཙལ་ག་ཕྱིན་པ་ཡིན་ན། སྟེང་འདི་རེད་པས། གཡས་འདི་རེད་པས། གཡོན་འདི་རེད་པས། འོག་འདི་རེད་པས། འདི་རྣམས་རྡུལ་ཕྲན་རེ་རེ་ནས་རྡོ་རྗེ་ཡིན་པ་ཞིག་འདུག་གས་ཟེར་ན་ཡོད་མ་རེད་བ། འདི་ལས་མེད་པ་དེ་ལ་ད་མདོར་བསྡུས་པ་ཡིན་ན་རྡོ་རྗེ་རང་བཞིན་གྱིས་མ་གྲུབ་པ། རྡོ་རྗེ་ཟེར་དུས་ཁོ་རང་གི་རྟགས་གསལ་ངོས་ནས་ཚུར་གྲུབ་བསྡད་ཡོད་ཅིག་ཡིན་པར་གྲུབ་བསྡད་ཡོད་ཅིག་མེད་པ་དེ་ལ་རྡོ་རྗེ་རང་བཞིན་གྱིས་གྲུབ་པའི་སྟོང་པ། འདི་ཆོས་ཐམས་ཅད་ལ་གཅིག་པ་རེད། སོ་སོ་ཡིན་ན་ཡང་སོ་སོའི་ཡན་ལག་ཡིན་ན་ཡང་སོ་སོའི་བེད་སྤྱོད་བྱས་པའི་ཅ་ལག་ཡིན་ན་ཚང་མ་གནས་སྟངས་གཅིག་པ་རེད། འདི་ལ་གཟུགས་སྟོང་པའོ། རྡོ་རྗེ་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་རིམ་པ་གཉིས་པ་དེ་རེད། ད་གིན་དང་པོ་དེ་གིས་གཟུགས་སྟོང་པའོ་ཟེར་ཡ་དེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། གཟུགས་དེ་རང་བཞིན་གྱིས་སྟོང་པ་རེད་ཟེར་དུས་རྟག་པའི་མཐའ་ལྟ་བུ་ཡོད་རེད། ང་ཚོའི་ཆོས་ཀྱི་ནང་ལོགས་ལ་ཡང་མཐའ་གཉིས་ཟེར་ཡོད་རེད། མེད་པ་གཅིག་ལ་གཅིག་ཡོད་རེད་བསམ་བསྡད་ཡ་དེ་གནས་ཚད་ལས་བརྒལ་ནས་བཏང་ཡོང་གི་ཡོད་རེད། འདི་ལ་རྟག་མཐའ་ཟེར་ཡོད་རེད། ཡང་དངོས་ཡོད་ཡོད་པ་གང་ཞིག་ལ་ཡོད་པ་ནང་བཞིན་ལྟ་མ་ཐུབ་ནས་འདི་ནས་མར་བབས་ནས་མེད་པ་ལྟ་ཡ་དེའི་རིགས་ལ་ཡང་ཆད་པར་ལྟ་བ་ཟེར་ཡོད་རེད། དེ་འདྲ་ཡིན་དུས་གཟུགས་སྟོང་པ་རེད་ཟེར་དུས་གཟུགས་རང་བཞིན་གྱིས་གྲུབ་པ་སྟོང་པ་རེད་ཟེར་དུས་རྟག་པའི་མཐའ་བཀག་གི་ཡོད་རེད། གཟུགས་རང་བཞིན་གྱིས་གྲུབ་པའི་རེད་བ། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་མ་ཡིན་ཀྱང་། གཟུགས་རང་བཞིན་གྱིས་གྲུབ་པའི་ག་ས་དེ་རེད་ད། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལབ་དུས་ཙམ་པ་ལ་ཡང་ང་ཚོ་མང་པོ་ཅིག་གིས་གཟུགས་རང་བཞིན་གྱིས་གྲུབ་པ་རེད། ག་ཅེ། གཟུགས་རང་བཞིན་གྱིས་གྲུབ་པ། ད་འཁྲུལ་འགྲོ་རང་བཞིན་དང་ད་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་གང་ལྟར་རྟགས་འདི་གིས་རྟག་པའི་མཐའ་བཀག་ང་ཚོ་བསམ་བློའི་ནང་ལོགས་ལ་ཡང་གཟུགས་དེ་རང་བཞིན་གྱིས་ད་ག་ཅེ་གྲུབ་པ་རེད་བསམ་བསམ་ཞིག་ང་ཚོའི་བསམ་བློའི་ནང་ཡོད་རེད་བ། དོན་ལ་གཟུགས་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བ། མེད་བཞིན་དུ། ང་ཚོས་ཡོད་པར་བསམ་བློ་ཅིག་འཁོར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་མེད་བཞིན་དུ་ཡོད་པར་བསམ་བློ་བཏང་སྟངས་དེ། གཟུགས་ཁོ་གཟུགས་རང་བཞིན་གྱིས་སྟོང་པ་རེད་ཟེར་ཡ་དེ་གིས་ཕར་བཀག་གི་ཡོད་རེད། ང་ཚོ་གཟུགས་རང་བཞིན་གྱིས་གྲུབ་པ་མེད་བཞིན་དུ་གྲུབ་པར་ལྟ། དེ་གྲུབ་པར་ལྟ་ཡིན་དུས་གཟུགས་རང་བཞིན་གྱིས་གྲུབ་པ་དེ་ཡོད་མ་རེད་ལྟ། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལྟ་ལབ་དུས་ཙམ་པ་ལ་རྟག་མཐའ་དེ་བཀག་གི་ཡོད་རེད། སྟོང་པ་ཉིད་གཟུགས་སོ། རིམ་པ་གཉིས་པ་དེ་རེད། སྟོང་པ་ཉིད་རྡོ་རྗེ་སོ། ད་འདི་ཏེ་ཁྲག་ཁྲག་མི་རོ། ལ་ཨུ་ཚུགས་དེ། ལ། གོ་ཡི་ཁོ་བོ་དོ་ཧ་འདི་དོ། སྟོང་པ་ཉིད་རྡོ་རྗེ་སོ། སྟོང་པ་ཉིད་གཟུགས་སོ། སྟོང་པ་ཉིད་གཟུགས་སོ། འདི་གིས་ཆད་མཐའ་བཀག་དེ་རེད། ཆད་མཐའ་བཀག་ཟེར་དུས་ཙམ་པ་ལ་ཡང་ཁོ་ཅིག་ཡོད་བཞིན་པའི་གནས་ཚུལ་འདི་མེད་པར་བསམ་བློ་བཏང་ཡ་དང་མེད་པར་ལྟ་ཡ་དེ་ཚོ་ཆད་མཐའ་ཟེར་གྱི་ཡོད་རེད་བ། ད་འདི་ཆད་མཐའ་བཀག་སྟངས་དེ་ག་རེ་ཟེར་ན། སྟོང་པ་ཉིད་རྡོ་རྗེ་སོ། ད་གིན་དང་པོ་རྡོ་རྗེ་འདི་སྟོང་པ་རེད་ཅེས་ནས་གསུངས་པ་རེད་བ། རྡོ་རྗེ་འདི་སྟོང་པ་ཡིན་ཙང་། སྟོང་པ་ཉིད་གཟུགས་སོ། རྡོ་རྗེ་འདི་སྟོང་པ་ཉིད་ཡིན་ཙང་། ཨ་ནི་རྡོ་རྗེ་འདི་བཞག་ཐུབ་ཀྱི་ཡོད་རེད། རྡོ་རྗེ་འདི་བཟོ་ཐུབ་ཀྱི་ཡོད་རེད། རྡོ་རྗེ་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། རྡོ་རྗེ་འདི་སྐྱེ་ཐུབ་ཀྱི་རེད། རྡོ་རྗེ་འདི་འཇིག་ཐུབ་ཀྱི་རེད། རྡོ་རྗེ་འདི་ལ་ཡང་སྐྱེ་འཇིག་ལ་སོགས་པའི་རྣམ་གཞག་བཞག་ཐུབ་ཀྱི་རེད། སྟོང་པ་ཉིད་རྡོ་རྗེ་སོ། སྟོང་པ་ཉིད་གཟུགས་སོ་ཟེར་ཞིག་འདུག་བ། དོན་ཚན་དང་པོའི་སྐབས་ལ། རྡོ་རྗེ་དེ་སྟོང་པ་རེད། གཟུགས་དེ་སྟོང་པ་རེད། གཉིས་པ་དེ། རྡོ་རྗེ་དེ་སྟོང་པ་ཡིན་ཙང་། རྡོ་རྗེ་དེ། རེད་བ། སྟོང་པ་ཡིན་ཙང་རྡོ་རྗེ་ཁོ་བེད་སྤྱོད་བྱ་ཡ་ཡོད་རེད། རྡོ་རྗེ་དེ་ལ་སྐྱེ་ཡ་རེད་དེ་ཡོད་རེད། གལ་སྲིད་རྡོ་རྗེ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་མ་ཡིན་ན། ང་རང་ཚོ་གི་བསམ་བློ་བཏང་པ་ནང་བཞིན་ངོས་འཛིན་པ་ནང་བཞིན་གྱི་ཁོ་རའི་ངོས་ནས་ཚུགས་ཐུབ་ཀྱི་ཚུར་གྲུབ་བསྡད་རྒྱུ། སྣང་སའི་ངོས་ནས་ཚུགས་ཐུབ་ཀྱི་ཚུར་ཡོང་ཡོད་བསྡད་རྒྱུ་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་ལ་འགྱུར་ལྡོག་བྱ་ཡ་ཡོད་མ་རེད། ང་ཚོའི་བསམ་བློའི་ངོས་འཛིན་ནང་ན་ཁོ་རའི་ངོས་ནས་ཚུར་ཏོག་ཏོག་འདྲ་བོ་རང་ངོས་ནས་གྲུབ་བསྡད་རྒྱུ་ཞིག་མ་གཏོགས་པའི་རྡོ་རྗེ་དེ་རྒྱུ་ལས་སྐྱེས་པ་ཡིན་པ། བློས་བཞག་པ་ཡིན་པ། རེད་བ། སྒྲ་རྟོག་གིས་བཞག་པ་ཡིན་པ་དང་དེ་ཚོའི་གནས་ཚུལ་དེ་ང་ཚོའི་བསམ་བློའི་ནང་ངོས་འཛིན་སླེབས་ཀྱི་ཡོད་མ་རེད། ཁོ་རའི་ངོས་ནས་ཚུར་ཅིག་གྲུབ་བསྡད་རྒྱུ་འདྲ་བོ་ཞིག་དེ་གྲུབ་པ་ནང་བཞིན་སྣང་བ་ནང་བཞིན་ཞིག་གྲུབ་པ་ཡིན་ན་རྡོ་རྗེ་དེ་ལ་སྐྱེ་འཇིག་ལ་སོགས་པ་དང་འགྱུར་ལྡོག་ལ་སོགས་པ་བྱེད་ཡག་འདི་རྣམ་གཞག་ཡོད་མ་རེད། འདི་འདྲ་ཡིན་ཙང་གཟུགས་དེ་རྡོ་རྗེ་དེ་རང་བཞིན་གྱིས་སྟོང་པ་རེད། འདི་འདྲ་བའི་ང་རང་ཚོ་མཐོང་སྟངས་ནང་བཞིན་གྱི་ཁོ་རའི་ངོས་ནས་ཚུགས་ཐུབ་ཀྱི་གྲུབ་པ་དེ་ཡོད་མ་རེད། དེ་མེད་པ་ཡིན་ཙང་གཟུགས་ལ་འགྱུར་ལྡོག་བྱེད་ཡག་ཡོད་རེད། སྟོང་པ་ཉིད་གཟུགས་སོ། སྟོང་པ་ཉིད་རྡོ་རྗེ་སོ། འདི་ཆད་མཐའ་བཀག་ཆད་མཐའ་ག་རེ་བཀག་གི་ཡོད་རེད་ཟེར་ན། གཟུགས་སྟོང་པ་ཉིད་ཡིན་པ་ཡིན་ན། གཟུགས་རང་བཞིན་གྱིས་གྲུབ་སྟོང་པ་ཉིད་ཡིན་ན། རྡོ་རྗེ་དེ་རང་བཞིན་གྱིས་གྲུབ་སྟོང་པ་ཉིད་ཡིན་ན། ཨོ་ད་རྡོ་རྗེ་དེ་མེད་པ་ཆགས་འགྲོ་གི་འདུག་བསམ་བསམ་བསམ་བློ་སླེབས་ཀྱི་ཡོད་རེད། གཟུགས་དེ་མེད་པ་ཆགས་འགྲོ་གི་འདུག་བསམ་བསམ་སླེབས་ཀྱི་ཡོད་རེད། དོན་ལ་གཟུགས་ཡོད་རེད། ཡོད་ཀྱང་དེ་ཡོད་མི་འདུག་བསམ་བསམ་སླེབས་ཡིན་དུས་ཆད་པའི་མཐའ་ལ་ལྷུང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གཟུགས་རང་བཞིན་གྲུབ་པའི་སྟོང་པ་རེད། རྡོ་རྗེ་དེ་རང་བཞིན་གྲུབ་པའི་སྟོང་པ་ཡིན་ཙང་ཨོ་ད་རྡོ་རྗེ་ཡོད་རེད་ད། གཟུགས་དེ་ཡོད་རེད་ད་ཟེར་ནས་གསུངས་ཡོང་གི་ཡོད་རེད། འདི་གི་ཆད་མཐའ་བཀག་གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། རིམ་པ་གཉིས་པ་དེ་རེད། ད་གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། རྡོ་རྗེ་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། ད་རྡོ་རྗེ་དེ་ལས་ ལོགས་སུ་ངོ་བོ་ཐ་དད་པ་ཟུར་དུ་རྡོ་རྗེ་གདན་གྱི་སྟོང་ཉིད་ཟེར་གྱི་ཕར་བཙལ་ག་ཕྱིན་པ་ཡིན་ན། འཚོལ་ག་ཕྱིན་པ་ཡིན་ན་རག་ཡ་ཡོད་མ་རེད། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། རྡོ་རྗེ་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། རྡོ་རྗེ་དེ་རང་བཞིན་གྱིས་གྲུབ་སྟོང་པ་རེད་ཟེར་གྱི་ཡོད་རེད་བ། རྡོ་རྗེ་དེ་རང་བཞིན་གྱིས་གྲུབ་པའི་སྟོང་པའི་དེ་འདྲ་བའི་སྟོང་པ་དེ། རྡོ་རྗེ་དེ་བཞག་སྟོང་པ་དེ་ཕྱོགས་གཞན་དག་ཅིག་ལ་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་རྡོ་རྗེ་ཁོ་རང་གཞིར་བཞག་ནས་དེའི་སྟེང་གི་སྟོང་ཉིད་ཟེར་དུས་རྡོ་རྗེ་ཁོ་རང་གི་གནས་སྟངས་ཅིག་རེད་མ་གཏོགས་དེ་ལས་ངོ་བོ་ཐ་དད་པ། དེ་འདྲ་ཞིག་སྟོང་ཉིད་རྙེད་ཡ་ཡོད་མ་རེད། བཞག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་གཟུགས། རྡོ་རྗེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་དུས་རྡོ་རྗེ་ཁོ་རང་གཞིར་བཞག་ནས་དེ་དང་གནས་ལུགས་མཐར་ཐུག་ཅིག་དང་དེ་འདྲ་ཞིག་རེད་མ་གཏོགས་རྡོ་རྗེ་ལས་ཐ་དད་པ་བསམ་བློ་དང་ངོ་བོ་ཐ་དད་པ་བཙལ་ཡ་དེ་ནི་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད། གཟུགས་ལས། རྡོ་རྗེ་ལས། རྡོ་རྗེའི་སྟེང་གི་སྟོང་ཉིད་དེ་ཕར་ངོ་བོ་ཐ་དད་པ་ལོགས་སུ་མེད་པ་ཞིག་ཡིན་ན་ཡང་ཡང་། རྡོ་རྗེའི་སྟེང་གི། རྡོ་རྗེ་དེའི་སྟེང་གི་སྟོང་ཉིད་དེ་ལས་ཡང་ཕར་རྡོ་རྗེ་ཕར་ངོ་བོ་ཐ་དད་ཞིག་མེད་འགྲོ་བསམ་བསམ་དོགས་པ་སྐྱེ་སྲིད་རེད། དེ་བཀག་ཡག་ཆེད་དུ། ཡང་། རྡོ་རྗེའི་སྟེང་གི་སྟོང་ཉིད་དེ་ལས་ཡང་ཕར་ཟུར་དུ་ངོ་བོ་ཐ་དད་པ་རེད་ད། ངོ་བོ་ཐ་དད་པ་རྡོ་རྗེ་ཞིག་ཡོད་རེད་ཟེར་ན་ཡོད་མ་རེད་ཟེར་དེ་གསུང་གི་ཡོད་རེད། ད་ད་ལྟ་དེ་འདུག་རྡོ་རྗེ་འགུལ་སྐྱོད་རྒྱག་གི་འདུག་བ། དེ་རྡོ་རྗེ་འདུག་འགུལ་སྐྱོད་རྒྱག་གི་འདུག་བ། དེ་འགུལ་སྐྱོད་རྒྱག་ཡ་དེ་རྡོ་རྗེ་དེ་ལ་ལོགས་སུ་ངོ་བོ་ཐ་དད་པ་འདུག་བས། མི་འདུག་བ། མི་འདུག་བ། དེ་རྡོ་རྗེ་ཁོ་རང་གི་སྟེང་གི་ད་ད་ལྟའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། རེད་བ། རྡོ་རྗེ་འདུག་འགུལ་སྐྱོད་རྒྱབ་བསྡད་ཡ་དེ་རྡོ་རྗེ་ལས་ངོ་བོ་ཐ་དད་མི་འདུག་བ། ཡང་རྡོ་རྗེ་འདུག་འགུལ་སྐྱོད་རྒྱབ་བསྡད་ཡ་འདུག་ད་ལྟའི་གནས་སྐབས་ལ་རྡོ་རྗེ་འགུལ་སྐྱོད་རྒྱབ་པ་དེ་ལས་ལོགས་སུ་ངོ་བོ་ཐ་དད་པ་ཡང་རྡོ་རྗེ་ཞིག་མི་འདུག་བ། དེ་ནང་བཞིན་གྱི་འདུག་ཆགས་བསྡད་ཡོད་རེད། ད་གཟུགས་སྟོང་པའོ། སྟོང་པ་ཉིད་སོ་སོ་སོ་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་གནད་འགག་ཅིག་མཁྱེན་དགོས་ཡ་དེ་རེད་བ། སྟོང་ཉིད་ཟེར་ཡ་དེ་རང་བཞིན་གྱིས་སྟོང་པ་གལ་ཆེན་པོ་ཡིན་ད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སྟོང་ཉིད་སྒོམ་སྟོང་ཉིད་སྒོམ་ཞེ་པོ་གསུང་གི་འདུག་བ། དེའི་གནད་འགག་དེ་མཁྱེན་དགོས་ཡ་གལ་ཆེན་པོ་རེད་བ། ད་ལྟ་འདིའི་ནང་ལོགས་ལ་གཟུགས་སྟོང་པ་རེད་གསུང་གི་འདུག་བ། གཟུགས་སྟོང་པ་རེད། ད་ག་ནང་བཞིན་གྱི་སོ་སོ་རང་ཉིད་ཀྱིས་སྟོང་པ་རེད། སོ་སོའི་བེད་སྤྱོད་བྱ་ཡ་གི་ཅ་ལག་ཁང་པ་ཚང་མ་རང་བཞིན་གྱིས་སྟོང་པ་རེད། ད་འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་ག་རེ་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ག་རེ་རེད། དེ་ང་ཚོ་མཁྱེན་དགོས་པ། ད་ཉོན་མོངས་མེད་པ་བཟོ་ཡ་ལ་ཡ། སྟོང་ཉིད་བསམ་བློ་བཏང་ཡ་དེ་ཞེ་པོ་ཅིག་གི་ད་ནུས་པ་ཆེན་པོ་གསུངས་བསྡད་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ཐར་པའི་གོ་འཕང་ཟེར་ཡ་དེ། ལས་དང་ཉོན་མོངས་ལ་སོགས་པ་ལས་ཐར་པ་དེ་དག་ལ་དེ་དག་སྤངས་པ་ཅིག་བྱུང་ཡོང་དུས་ཐར་པའི་གོ་འཕང་ཐོབ་ཀྱི་རེད། འདི་གསུངས། ལས་དང་ཉོན་མོངས་ཟད་པའི་མཐར། དེ་འདྲ་ཡིན་པ་ཡིན་ན། ལས་དང་ཉོན་མོངས་ཅིག་ཟད་ཐུབ་ན་ཐར་པ་ཐོབ་པ། ལས་དང་ཉོན་མོངས་ཅིག་ཟད་མ་ཐུབ་ན་གཏན་གྱི་ཐར་པ་གཏན་གྱི་བདེ་སྐྱིད་དེ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་གཏན་གྱི་བདེ་སྐྱིད་ཐོབ་ཡག་ལ་ཡ་འགོག་རྐྱེན་བྱེད་མཁན་གནོད་སྐྱེལ་མཁན་གྱི་ལས་དང་ཉོན་མོངས་ཟེར་དེ་ག་འདྲ་བྱུང་བ་རེད། འདི་ག་རེ་ཟེར། ལས་དང་ཉོན་མོངས་རྣམ་རྟོག་ལས། འདི་འདྲ་བའི་ལས་དང་ད་ལས་ང་ཚོ་གི་འཁོར་བ་ལ་སྐྱེ་བར་བྱེད་པའི་ལས་ལ་སོགས་མང་པོ་ཡོད་རེད་བ། ད་ལས་འདི་འདྲ་བའི་ལས་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་ཉོན་མོངས་ལ་བརྟེན་ནས་ཡོང་གི་ཡོད་རེད། ཁོང་ཁྲོ་ཞེ་སྡང་ཕྲག་དོག་ལ་སོགས་པ། ཉོན་མོངས་འདི་ག་ནས་ཡོང་གི་ཡོད་རེད་ཟེར་ན་ལས་དང་ཉོན་མོངས་རྣམ་རྟོག་ལས། བསམ་བློ་རྣམ་རྟོག་དོགས་པ་རྣམ་རྟོག་འདྲ་མ་འདྲ་ཞིག་འདུག་བ། འོ་ཁོས་ང་ཅིག་ལབ་དགོས་མིན་འགྲོ། འདི་བྱས་དགོས་མིན་འགྲོ། ཅིག་ཅིག་པས་འདྲ་མ་འདྲ་རྣམ་རྟོག་འཁོར་ཡ་ཞིག་འདུག་བ། རྣམ་རྟོག་དགྲའམ་ཁང་སྟོང་རྐུན་མ་དང་ཟེར་ནས་སྔོན་སྐྱེས་བུ་གསུངས་པ་རེད། ང་ཚོ་རྣམ་རྟོག་མ་སྐྱེས་སྒོ་སྐྱེས་འདི་གི་དཀའ་ངལ་ཚང་མ་བཟོ་གི་ཡོད་རེད། སོ་སོ་ཁང་པ་སྟོང་པ་ཅིག་གི་ནང་བསྡད་ནས་གང་ཡང་བརླག་ཡ་མེད་གང་ཡང་མེད་པ་ཅིག་འདུག་བསྡད་བསྡད་པ་ཡིན་ན་ཡང་སེམས་ནང་རྣམ་རྟོག་ཞིག་ཡོད་པ་ཡིན་ན་རྐུན་མ་ཞིག་སླེབས་མེད་མེད་ཅིག་འཁྱེར་མེད་མེད་བསམ་བསམ་ཞིག་ཡོད་རེད། འཁྱེར་ཡ་གང་ཡང་ཡོད་མ་རེད། ཡིན་ན་ང་ཚོ་རྣམ་རྟོག་འདི་གིས་མ་སྐྱིད་པ་བཟོ་གི་ཡོད་རེད། རྣམ་རྟོག་འདི་གིས་རྦད་དེ་ཉོན་མོངས་དང་འདི་ཚོ་ཚང་མ་ཡང་བསླང་གི་ཡོད་རེད། རྒྱ་མཚོ་ལ་ཡ་འདུག་སེ་མཚོ་དེ་འདུག་སེ་ཡ་འཇམ་པོར་བསྡད་ཡོང་དུས་ཨ་ནི་རྦད་དེ་རླུང་འཚུབ་ཅིག་རྒྱག་ཡོང་དུས་རྒྱ་མཚོ་དེ་ཡང་བསླང་འགྲོ་གི་འདུག་འདི་ནང་བཞིན་གྱི་ཉོན་མོངས་འདི་ཚོ་ལ་ཡང་རྣམ་རྟོག་ཅིག་སླེབས་ཡོང་དུས་དོགས་པ་རྣམ་རྟོག་བསམ་བློ་འདྲ་མ་འདྲ་འཁོར་ཡ་དེ་གིས་དེ་ནས་ཁོང་ཁྲོ་ཤུགས་ཆེ་རུ་དང་འདོད་ཆགས་ཆེ་རུ་དང་ཕྲག་དོག་ཆེ་རུ་དང་འདི་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ལས་དང་ཉོན་མོངས་ཟད་པ་ལས་དང་ཉོན་མོངས་རྣམ་རྟོག་ལས། འདི་འདྲ་བའི་རྣམ་རྟོག་འདི་ག་རེ་ལ་བརྟེན་ནས་བྱུང་བ་རེད། ལས་དང་ཉོན་མོངས་ཟད་པ་ལས་དང་ཉོན་མོངས་རྣམ་རྟོག་ལས་དེ་དག་སྤྲོས་ལས། སྤྲོས་པ་བདེན་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད། ད་བདེན་འཛིན་ལ་བརྟེན་ནས་ཡོང་སྟངས་ག་རེ་ཟེར་ན། ང་ཚོ་སོ་སོ་གིས་ང་སྐྱིད་པོ་དགོས་ཀྱི་འདུག་ང་ཅི་ཅི་དགོས་ཀྱི་འདུག་ཟེར་ནས་ད་ག་ཅི་ག་དུས་ཡིན་ན་ང་བསམ་བློ་འཁོར་གྱི་ཡོད་རེད། ང་བསམ་བློ་འཁོར་བའི་སྐབས་ལ་ཡ། ང་བསམ་བློ་བཏང་སྟངས་དེ་སོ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 ་ངོས་འཛིན་སྟངས་དེ་ག་འདྲས་ཟིན་གྱི་ཡོད་རེད་བྱས་པ་ཡིན་ན། ད་གིན་ཞུས་པ་ནང་བཞིན་གྱི་ངོས་འཛིན་སྟངས་སོ་སོ་སོ་ངོས་འཛིན་བྱས་ནོར་བསྡད་ཀྱི་ཡོད་རེད། ང་ཟེར་དུས་ཅིག་མཛུབ་གུ་བཙུགས་ཡ་ཡོད་དེ་ཡོད། དེ་ཚོར་འདུ་དེ་ཡོད་དེ་ཡོད། དེ་འདྲའི་ཅིག་བསམ་བློའི་ནང་སླེབས། འདི་བསམ་བློ་དེ་ཡོད་པ་ཡིན་ཙང་འདི་གཞིར་བྱས་ནས་ག་རེ་ཡོད་རེད་ཟེར་ན། ང་གལ་ཆེན་པོ་ཡིན་པའི་བསམ་བློ་ཞིག་སླེབས་ཡོད་རེད། སོ་སོའི་བསམ་བློའི་ནང་ང་མཛུབ་གུ་བཙུགས་ཡ་ཡིན་པའི་ངོས་འཛིན་ཞིག་སླེབས། འདི་ཡོད་ནས་འདི་རྩ་བ་བྱས་ནས། ད་རིམ་པ་གཉིས་པ་དེ་ང་གལ་ཆེན་པོ། ང་ལ་འདི་དགོས་ཀྱི་འདུག་ང་ལ་འདི་མ་བྱུང་ན་དཔེ་ཟ་ས་རེད། ང་ལ་འདི་དགོས་ཀྱི་འདུག་ཁོས་ང་ལ་གནོད་སྐྱེལ་སོང་། ཁོས་ང་ཅིག་བྱས་སོང་ཟེར། ད་གང་བྱས་ང་རྩ་ཆེན་པོ་བསམ་བློ་ཞིག་ལེན་གྱི་རེད། ང་རྩ་ཆེན་པོ་ཅིག་བསམ་བློ་ག་ཇི་ཙམ་ཆེ་བ་ཡོད་པའི་ཚོད་ཀྱིས་ད་རྣམ་རྟོག་མང་ང་། དེ་དང་འབྲེལ་བའི་ཉོན་མོངས་མང་བ་ཡོང་གི་ཡོད་རེད། ཁོང་ཁྲོ་ཟ་ཆོག་ཆོག་ཞེ་སྡང་ལངས་ཆོག་ཆོག་ཕྲག་དོག་ཟ་ཆོག་ཆོག་འདོད་ཆགས་སྐྱེ་ཆོག་ཆོག་དེ་ཚང་མ་ཡི་རྩ་བ་དེ་རྣམ་རྟོག་དེ་གི་རྩ་བ་དེ་ང་གལ་ཆེན་པོ། དེ་གི་རྩ་བ་དེ་ག་པར་ཡོད་རེད་ཟེར་ན། དེ་དག་སྤྲོས་པ་བདེན་འཛིན་ལ་ཐུག་བསྡད་ཡོད་རེད། དེ་ནས་དེ་དག་སྤྲོས་ལས་སྤྲོས་པ་ནི་བྱེད་པ་སྤྲོས་པ་ནི་ག་རེ་ཟེར། དེ་ལ་སྤྲོས་པའི་སྟོང་པ་ཉིད་ཀྱིས་འགག་པར་འགྱུར། དེ་འདྲ་བའི་ད་བདེན་འཛིན་དེ་ལ་བརྟེན་ནས་ད་དུང་རྙོག་དྲ་ཚང་མ་ཡོང་གི་ཡོད་པ་ཡིན་དུས། ད་བདེན་འཛིན་དེ་ག་འདྲས་བཀག་དགོས་རེད་ཟེར་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་སྟོང་ཉིད་བསམ་བློ་བཏང་། སྟོང་ཉིད་བསྒོམས་ནས་ང་ཡི་གནས་སྟངས་མཐར་ཐུག་དངོས་གནས་ཀྱི་ང་ཡི་གནས་སྟངས་མཐར་ཐུག་དེ་ག་རེ་རེད་དོ། ང་ཡི་གནས་སྟངས་མཐར་ཐུག་འདི་ང་ཚོ་བསམ་བློ་བཏང་བ་ནང་བཞིན་འདི་རེད་མ་ཡིན་པ། ང་ས་དེ་བཙལ་ག་ཕྱིན་པ་ཡིན་ན་རྙེད་ཡག་གང་ཡང་མེད་པ་ཅིག་མགོན་པོ་ཀླུ་སྒྲུབ་ཀྱིས་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལ་ཞེན་པའི་སྐྱེས་བུ་གང་། ང་ཚོ་ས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 ོ་ང་ཟེར་ནས་ཞེ་པོ་ཅིག་འདུག་བསམ་བློ་འདྲ་ཡོད་རེད། དེ་ལས་ང་སྐྱེས་བུ་སོ་སོ་རང་ཉིད་ཕར་བཙལ་ག་ཕྱིན་པ་ཡིན་ན། གཟུགས་རགས་པའི་ནང་ལོགས་ལ་ཡ་མགོ་སྐྲ་ཡི་རྩེ་མོ་ནས་བྱས་མར་རྐང་པ་བར་དུ་ང་ཡིན་པ་ཅིག་རག་ཡ་ཡོད་མ་རེད། དེ་གཟུགས་རགས་པ་དེ་ཕར་ཡིན་པ་བྱས། ཐ་ན་གཟུགས་རགས་པའི་ནང་ལོགས་ནས་ཡང་མ་རག་པ་ཡིན་ན་ཡང་གཟུགས་ཕྲ་མོའི་ནང་ནས་སོ་སོའི་རྡུལ་ཕྲན་རེ་ཅིག་ནང་ལོགས་ཕར་བཙལ་ག་ཕྱིན་པ་ཡིན་ནའི་རག་ཡ་ཡོད་མ་རེད། སྐྱེས་བུ་ས་མིན་ཆུ་མ་ཡིན། ང་ཚོའི་གཟུགས་པོའི་ནང་ལ་ཡོད་པའི་ས་ཁམས་དང་ཆུ་ཁམས་དང་མེ་ཁམས་དང་རླུང་ཁམས་ནང་ལོགས་ལ་ཕར་བཙལ་ག་ཕྱིན་པ་ཡིན་ནའི་ང་ཡིན་པ་ཅིག་རྙེད་ཀྱི་མ་རེད་ད། ད་གཟུགས་ཀྱི་ནང་ལོགས་ནས་ང་ཡིན་པ་ཞིག་རྙེད་རྒྱུ་མེད་པ་དེ་ཡིན་པ་བྱས། ད་ཤེས་པའི་རིགས་ཀྱི་ནང་ལོགས་ལ་ཡང་ང་ཡིན་པ་ཞིག་བཙལ་ག་ཕྱིན་པ་ཡིན་ན་རྙེད་རྒྱུ་ཡོད་མ་རེད། རྣམ་ཤེས་མ་ཡིན། རྣམ་པར་ཤེས་པ་དེ་ཡང་ང་མ་རེད། རྣམ་པར་ཤེས་པ་དེ་ང་ཡིན་པ་ཡིན་ན་ག་གི་རེད། རྣམ་པར་ཤེས་པ་མིག་ལ་བརྟེན་པ་དེ་རེད། རྣ་བ་ལ་བརྟེན་པ་རེད། སྣ་ལ་བརྟེན་པ་རེད། ད་ག་ནང་བཞིན་གྱི་ལུས་ལ་བརྟེན་པའི་རྣམ་ཤེས་དེ་རེད། ག་གི་རེད་ཟེར་ན་རག་ཡོད་མ་རེད། དེ་བཞིན་དུ་རྣམ་ཤེས་ཟེར་དུས་འདས་མ་འོངས་ད་ལྟ་གསུམ་གྱིས་གྲུབ་དེ་འདྲ་བཞིན་དུ་འདས་པའི་རྣམ་ཤེས་དེ་རེད། ད་ལྟའི་རྣམ་ཤེས་རེད། མ་འོངས་པའི་རྣམ་ཤེས་རེད། འདུག་སེ་བཙལ་བ་ཕྱིན་ནས་རྙེད་ཡོད་མ་རེད། ད་ལྟ་ད་ལྟ་ཟེར་དུས་སྐད་ཅིག་སྐད་ཅིག་ལ་དབྱིན་ཇི་སྐད་མ་སོང་སེ་ཀེན་སེ་ཀེན་ལ་ཡར་འགྱུར་འགྲོ་གི་ཡོད་རེད། རེད་བ། དེ་འདྲའི་བཙལ་བ་ཕྱིན་རྣམ་ཤེས་ཡིན་ནའི་ང་ཡིན་པ་ཞིག་འཛུགས་ས་ཡོད་མ་རེད། རྣམ་ཤེས་ནང་ང་ཡིན་པ་ཞིག་མེད་པ་ཙམ་དུ་མ་ཟད་ཚོར་བའི་ནང་ལ་ཡོད་མ་རེད། འདུ་ཤེས་ཀྱི་ནང་ལ་ཡོད་མ་རེད། འདུ་བྱེད་ཀྱི་ནང་ལ་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་ཤེས་མ་ཡིན་ཀུན་མིན་ན། གཟུགས་ཡང་ཕར་ང་ཡིན་པ་ཞིག་རྙེད་ཀྱི་ཡོད་མ་རེད། གཟུགས་ཀྱི་ནང་ན་རྣམ་ཤེས་ཀྱི་ནང་ལ་རྙེད་ཡོད་མ་རེད། ཚོར་བ་འདུ་ཤེས་ལ་སོགས་པ་གཞན་གྱི་ནང་ན་ང་ཡིན་པ་ཞིག་རྙེད་ཀྱི་ཡོད་མ་རེད། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལ་ཞེན་པའི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ད་འདིའི་འོག་ལ་ཡང་ད་སྐྱེས་བུ་ཟེར་ཡ་དེ་ཕར་ཕུང་པོ་ལ་སོགས་པ་འདི་ཚོའི་ནང་རེ་རེ་ནས་བཙལ་ག་འགྲོ་ནས་རྙེད་ཡ་ཡོད་མ་རེད། དེ་ལས་ཡིན་ན་ཡང་སྐྱེས་བུ་ཟེར་ཡ་དེ་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཁམས་དྲུག་ལ་སོགས་པ་འདི་ལས་ད་གང་བྱས་ཕུང་པོ་ལ་སོགས་པ་འདི་ཚོ་ཚུར་བསྡུས་ནས་བསྒྲུབས་ནས་འདི་ལ་ཕར་བཏགས་ཙམ་ཞིག་རེད་མ་གཏོགས་པའི་ཕར་བཙལ་ག་བྱས་ནས་ཞིབ་ཚགས་པོ་ཞིག་བཙལ་ག་བྱས་ནས་རྙེད་ཡ་ཡོད་མ་རེད། འདི་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་བཀག་པར་འགྱུར། འདི་འདྲ་བའི་ང་ཡི་གནས་ལུགས་མཐར་ཐུག་པ། འདི་འདྲས་ཀྱི་བསམ་བློ་བཏང་སྟངས་སྟོང་ཉིད་འདིའི་བསམ་བློ་བཏང་ནས་བདེན་འཛིན་འགོག་ཐབས་བྱེད་དགོས་རེད། ད་དཔལ་ལྡན་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་བྱས་པ་ཡིན་ན་སྟོང་པ་ཉིད་དུ་བཀག་པར་འགྱུར་ཟེར། ད་འགོག་བདེན་སྟོང་ཉིད་རེད་བ། ད་འདི་འདྲའི་གོ་བ་ཡོད་པ་རེད། དེ་ཡིན་དུས་སྟོང་པ་ཉིད་ཀྱིས་བཀག་པར་འགྱུར་ཟེར་འདི་གནད་འགག་ཆེ་བ་ཡོད་རེད། ད་ང་རང་ཚོ་ལ་ཆགས་སྡང་རྨོངས་གསུམ་འདི་འདྲ་ཞིག་སྐྱེས་ཡོང་དུས་ཁུར་ཐུག་འདི་ལ་བྱམས་པ་སྒོམ། རེད་བ། གཞན་དག་ལ་ཡང་ཁོང་ཁྲོ་དང་སེམས་པའི་འདི་འདྲ་ཞིག་བྱེད་ཡོང་དུས་བྱམས་པ་སྒོམ། བཟོད་པ་སྒོམ། ད་ག་ནང་བཞིན་གྱི་ཆགས་པ་ཅིག་སྐྱེས་ཡོང་དུས་མི་སྡུག་པ་ལ་སོགས་པ་སྒོམ། ཨ་ནི་བློ་ངན་པ་དང་སེམས་པ་ངན་པ་སྐྱེས་ཡོང་དུས་སྙིང་རྗེ་སྒོམ་ཡ་འདི་ཚོ་ཧ་ལས་པའི་གལ་ཆེན་པོ་རེད། ནུས་པ་ཆེན་པོ་རེད། ཡིན་ན་ཡང་འདི་ཚོ་སྒོམ་ནས་ཉོན་མོངས་མེད་པ་བཟོ་ཐབས་བྱས་ཏེ་འཕྲལ་སེལ་གྱི་ཉོན་མོངས་མེད་པ་བཟོ་ཐབས་བྱེད་དགོས་རེད། ཆུ་ཡ་ཇ་རེ་རེ་ཁོལ་ནས། ད་འདུག་མེ་བཏང་བཞག་པ་ཡིན་ན་ཇ་ཡ་ཁོལ་ནས་ཇ་ལུད་འགྲོ་གི་རེད་བ། ཇ་ལུད་འགྲོ་དུས་འདི་ལ་ཡང་ཆུ་གྲང་མོ་ཞིག་བླུགས་བཞག་པ་ཡིན་ན་མར་འཇགས་འགྲོ་གི་རེད་བ། ཡིན་ན་ཡང་མེ་དེ་མ་བཀག་པ་ཡིན་ན་ཡང་ཆུ་ཡང་བསྐྱར་ཇ་དེ་ལུད་ཡོང་གི་རེད། ཡང་ཆུ་ཞིག་བླུགས། ཡང་བཞག་བཞག་ན་ཡང་ཇ་ལུད་ཡོང་གི་རེད། དེ་འདྲ་ཡིན་དུས་ད་ག་རེ་བྱེད་དགོས་ཟེར་ན་འོག་ནས་མེ་དེ་བཀག་ཡ་ཐབས་ཤེས་བྱས་པ་ཡིན་ན་དེ་ནས་ཇ་དེ་མར་ལུད་ཀྱི་མ་རེད། འདི་ནང་བཞིན་གྱི་ང་ཚོ་བྱམས་སྙིང་རྗེ་ལ་སོགས་པ་དང་འདི་འདྲ་ཞིག་སྒོམ་བྱས་ཡིན་དུས་གནས་སྐབས་ཀྱི་ཉོན་མོངས་པ་དེ་ཚོ་མར་ཏོག་ཙམ་ནེམ་ཡག་འདྲ་བོ་ཅིག་དང་ཤུགས་ཆུང་དུ་བཏང་ཡ་ཞིག་རེད་མ་གཏོགས་ རྩ་བ་ནས་མེད་པ་བཟོ་ཡ་དེ་མ་རེད། ག་རེ་ཟེར་ན་རྩ་བ་ནས་མེད་པ་བཟོ་མ་ཐུབ། ག་རེ་ཟེར་ན་སོ་སོའི་རྒྱུད་ལ་ཡང་ང་རྩ་ཆེན་པོ་ཡིན་པའི་བསམ་བློ་དེ་ཡོད་རེད། ང་རྩ་ཆེན་པོ་ཡིན་པའི་བསམ་བློ་དེ་གི་གཞི་རྩ་དེ་ང་སོ་སོ་གི་གནས་སྟངས་ང་ཟེར་དུས་པའི་མཛུ་གུ་བཙུགས་ཡ་ཡིན་གྱི་ཚོར་འདུ་གི་འཛིན་པ་ཤུགས་ཆེན་པོ་ཡོད་དེ། ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆེན་པོ་ཡིན་དུས་དེ་ལ་བརྟེན་ནས་དེ་གི་ཞུས་པ་ནང་བཞིན་གྱི་ང་གལ་ཆེན་པོ་བསམ་བློ་ཡོད་དུས་དེ་གི་དྲངས་པའི་ཆགས་སྡང་ལ་སོགས་པ་དང་དེ་ཚོ་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྟོང་ཉིད་བསམ་བློ་བཏང་ཡ་དེ་དེ་གི་ཞུས་པ་ནང་བཞིན་གྱི་ད་ཉོན་མོངས་མེད་པ་བཟོ་ཡ་གི་རྩ་བ། ཉོན་མོངས་རྩ་བ་ནས་མེད་པ་བཟོ་ཡ་གི་ཐབས་ལམ་ཡོད་ན་མེད་ན་དེ་ཆགས་ཀྱི་ཡོད་རེད། བྱམས་སོགས་རྨོངས་དང་བགེགས་མེད་ཅིང་། ཤིན་ཏུ་རྙེད་པ་ཚར་གཅོད་མིན། བྱམས་པ་སྒོམ་སྙིང་རྗེ་སྒོམ་ཞེ་པོ་ཅིག་བྱས་པ་ཡིན་ན་བདེན་འཛིན་འདི་རྩ་བ་ནས་མེད་པ་བཟོ་ཐུབ་མ་རེད། བདེན་འཛིན་དེ་མེད་པ་བཟོ་ཡ་ལ་ཡང་བདེན་པར་འཛིན་པ་ནང་བཞིན་གྱི་ཁོ་འཛིན་སྟངས་དེ་མ་གྲུབ་པ་རྟོགས་པའི་ཐོག་ནས། བདེན་པར་འཛིན་པ་ནང་བཞིན་གྱི་དེ་མ་ཡིན་པ་ཅིག་རྟོགས་པའི་ཐོག་ནས་ཁོ་མེད་པ་བཟོ་དགོས་རེད་མ་གཏོགས་དེ་ཡོང་གི་མ་རེད། འོ་འདི་ནི་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་བསམ་བློ་བཏང་ཡ་དང་དེ་གལ་ཆེན་པོ། དེའི་སྒང་ལ་ཡང་སྟོང་པ་ཉིད་རྟོགས་ཐུབ་པར་བྱེད་པ། སྟོང་པ་ཉིད་རྟོགས་པ་ཤེས་རབ་ཀྱི་རྒྱུད་ལ་སྐྱེ་ཐུབ་པར་བྱེད་པ། འདི་གོང་འཕེལ་བཏང་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་དེ་ད་སྟོང་ཉིད་བསམ་བློ་བཏང་ཤོག་བྱང་ཆུབ་སེམས་སྒོམ་ཤོག་གསུང་ཡ་དེ་གནད་འགག་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ཡིན་པ་ཡིན་ན་ཡང་། ཤེར་ཕྱིན་གྱི་མདོ་འདི་ཞེ་པོ་ཅིག་རྩ་ཆེན་པོ་གལ་ཆེན་པོ་བརྩིས་ནས་འདི་འདྲ་གནང་ཡོད་རེད། དེ་བྱས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལ་ཡང་གཟུགས་གཞན་མ་ཡིན་ནོ་ཟེར། ད་འདི་སྟོང་ཉིད་བཞི་པོ་དེ་བྱས། ད་འདིའི་རྗེས་ལ་ཡང་དེ་བཞིན་དུ་ཚོར་བ་དང་། ཚོར་བ་དེ་ཡང་ག་རེ་ཟེར་ན་རང་བཞིན་གྱིས་གྲུབ་པས་སྟོང་པ་རེད། ཚོར་བ་སྟོང་པའོ། ཚོར་བ་དེ་རང་བཞིན་གྱིས་གྲུབ་སྟོང་པ་ཡིན་ཙང་། སྟོང་ཙང་གཉིས་པ་དེ་རིམ་པ་གཉིས་པ་དེ་ད་སྟོང་པ་ཉིད་ཚོར་བའོ། ཚོར་བ་དེ་སྟོང་པ་རང་བཞིན་སྟོང་ཙང་ད་ཚོར་བ་དེ་སྐྱེ་ཐུབ་ཀྱི་ཡོད་རེད། ཚོར་བ་དེ་འགག་ཐུབ་ཀྱི་ཡོད་རེད། ཚོར་བ་ལས་ངོ་བོ་ཐ་དད་པ་ཚོར་བའི་སྟེང་གི་སྟོང་ཉིད་ཟེར་ཅིག་ཕར་བཙལ་རྒྱུ་ཡོད་མ་རེད། ཡང་ཚོར་བའི་སྟེང་གི་སྟོང་ཉིད་ལས་ཚུར་ངོ་བོ་ཐ་དད་པ་ལོགས་སུ་ཚོར་བ་ཟེར་དེ་རྙེད་རྒྱུ་ཡོད་མ་རེད། དེ་བྱས་དེ་དང་གཅིག་པ་གཅིག་རྐྱང་འདུ་ཤེས་དེ་དེ་བཞིན། འདུ་བྱེད་དེ་དེ་བཞིན། རྣམ་པར་ཤེས་པ་རྣམས་སྟོང་པའོ་ཞེས། ཕུང་པོ་ལྔ་དེ་རང་བཞིན་གྲུབ་པས་སྟོང་པ་རེད་ཞེས། དེ་བྱས་ད་འདི་ཚོགས་སྦྱོར་ལ་སྦྱར་ནས་གསུངས་ཡོད་རེད། སྔོན་གྱི་རྒྱ་གར་མཁས་པ་ཆེན་པོ་ཤྲཱི་ཛྙཱ་ན། སྤྱིར་བཏང་ད་ལྟ་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ་སྤྱན་རས་གཟིགས་ཀྱི་ལན་བསྐྱོན་ནས་འདུག་རིམ་པ་དེ་ལམ་ལྔ་ལ་སྦྱར་ནས་གསུང་མཁན་ཞིག་མཁས་པ་མང་པོ་ཡོད་རེད། ཡང་མ་སྦྱར་ནས་ཁོ་དཀྱུས་གཅིག་ཏུ་གསུང་མཁན་དེ་འདྲ་ཡོད་རེད། ད་ཤྲཱི་ཛྙཱ་ན་དང་དེ་འདྲའི་མཁས་པ་མང་པོ་ཞིག་གིས་ལམ་ལྔ་ལ་སྦྱར་བ་ཙམ་དུ་མ་ཟད་པའི་ད་ལྟ་འདི་གཟུགས་སྟོང་པའོ་ལ་སོགས་པའི་སྟོང་ཉིད་བཞི་པོ་དེ་ཚོགས་སྦྱོར་ལ་ཡང་སྦྱར་ནས་འདི་འདྲ་གསུངས་ཡོད་རེད། ད་རིམ་པ་གཉིས་པ་དེ། ཤཱ་རིའི་བུ། དེ་ལྟ་བ་ནི་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། བྲལ་བ་མེད་པ། བྲི་བ་མེད་པ། གང་བ་མེད་པའོ་ཟེར་དེ་གི་མཐོང་ལམ་གྱི་གནས་སྐབས་ལ་ཡང་སྟོང་ཉིད་སྒོམ་ཚུལ་དེ་གསུངས་ཡོད་རེད། ད་གིན་ཞུས་པ་ནང་བཞིན་གྱི་མཐོང་ལམ་ཟེར་དེ་སྟོང་པ་ཉིད་མངོན་སུམ་དུ་མཐོང་བ་རེད་བ། སྟོང་པ་ཉིད་མངོན་སུམ་དུ་གསར་དུ་མཐོང་ཡོང་དུས་ད་མཐོང་ལམ་ཟེར་ཡོད་རེད་ཞུས་སོ། དེ་བྱས་མཐོང་ལམ་ཟེར། ད་མཐོང་ལམ་གྱི་གནས་སྐབས་ལ་ཡང་ད་ལྟ་འདི་སྟོང་ཉིད་སྒོམ་ཚུལ་གསུངས་ཡོང་དུས། ད་དེ་ལ་ཡང་མཁས་པ་སོ་སོའི་བཞེད་སྲོལ་དང་འགྲེལ་བཤད་སྐྱོན་སྟངས་དང་ཁོ་མི་འདྲ་བ་མང་པོ་ཡོད་པ་རེད། དེའི་ནང་ནས་ད་ཤཱ་རིའི་བུ། དེ་ལྟ་བ་ནི་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་དུས་ད་རྣམ་ཐར་སྒོ་གསུམ་དུ་སྦྱར་ནས་འགྲེལ་བཤད་རྒྱག་གི་ཡོད་རེད། རྣམ་པར་ཐར་པའི་སྒོ། སོ་སོ་རང་ཉིད་འཁོར་བ་ལས་རྣམ་པར་ཐར་ཡག་གི་སྒོ་ལྟ་བུ། རེད་བ། འཁོར་བ་ལས་ཐར་ཡག་གི་ད་ཅིག་འགྲོ་ས་ལྟ་བུ་སྒོ་ལྟ་བུ་འདི་ལ་རྣམ་ཐར་ཟེར་བ། འདི་ལ་ཡང་རྣམ་ཐར་དེ་ལ་ནང་གསེས་ཀྱི་ཕྱེ་བ་ཡིན་ན་སྟོང་ཉིད་རྣམ་ཐར། མཚན་མེད་རྣམ་ཐར། སྨོན་མེད་རྣམ་ཐར་གསུམ་ཡོད་རེད། ད་གོ་བ་གཏིང་ཟབ་པོ་བྱས་པ་ཡིན་ན་ད་དཔེ་རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད། ཞུ་མ་དགོས་པའི་ཐོག་ནས་གང་ལྟར་འདིའི་སྐབས་ལ་རྣམ་ཐར་གསུམ་གྱི་ཐོག་ནས། སྟོང་ཉིད་ད་སྒོམ་སྟངས་ཞུས་ནས་ད་འདི་གསུམ་པོ་སྟོང་ཉིད་ལ་མཉམ་པར་བཞག་ནས་འདི་གསུང་གི་ཡོད་པ་རེད། དེ་ནས་ཡིན་ཏེ་ཤཱ་རིའི་བུ། དེ་ལྟ་བ་ནི་ཆོས་ཐམས་ཅད་སྟོང་པ་ཉིད་དེ། ཆོས་ཐམས་ཅད་རང་བཞིན་དུ་སྟོང་པ་རེད་ཟེར་ནས་སྟོང་ཉིད་རྣམ་ཐར། ད་མཚན་མེད་རྣམ་ཐར་དང་སྨོན་མེད་རྣམ་ཐར་གཉིས་ལ་ཡང་བཞེད་སྲོལ་དང་འགྲེལ་བཤད་ཀྱི་ནང་མི་འདྲ་བ་མང་པོ་ཡོད་རེད། ད་འདི་ན་ཁ་ཤས་ཀྱིས་ད་ལྟ་འདི་ན་སྟབས་བདེ་བོ་རེད་ཅེས་གསུངས་ནས། མཚན་མེད་རྣམ་ཐར་ཟེར་དུས་ཆོས་ཐམས་ཅད་ཀྱི་ངོ་བོ་འདི་རང་བཞིན་གྱིས་སྟོང་པ་རེད་ཟེར། འདི་གི་ངོ་བོའི་ཆ་ནས་རང་བཞིན་གྱིས་སྟོང་པ་གསུངས་པ་རེད་ཟེར། ད་འདིའི་རྗེས་ལ་རིམ་པ་གཉིས་པ་འདི་ཆོས་ཁོ་རང་། དཔེར་ན་རྡོ་རྗེ་འདི། རྡོ་རྗེ་ཁོ་རང་གི་ངོ་བོ། རྡོ་རྗེ་ཁོ་རང་རང་བཞིན་གྱིས་སྟོང་པ་རེད་ཟེར་དུས་ཁོ་རའི་ངོ་བོ་དེ་རང་བཞིན་གྱིས་སྟོང་པ་རེད་ཟེར་བྱས། ད་རྡོ་རྗེ་རང་བཞིན་གྱིས་སྟོང་པ་ཡིན་པ་ཡིན་ན་ཡང་རྡོ་རྗེ་དེ་སྐྱེ་ཡག་གི་རྒྱུ་དེ་རང་བཞིན་གྱིས་སྟོང་པ་ཡིན་ནམ་མིན་ན་བསམ་ཡོང་དུས། རྡོ་རྗེ་དེ་གི་རྒྱུ་དེ་རང་བཞིན་གྱིས་སྟོང་པ་རེད་ལབ་དུས་མཚན་མེད་ལ་བཞག་ཡོད་རེད། ད་རྡོ་རྗེ་དེ་ལ་བརྟེན་ནས་བྱུང་བའི་ཡང་འབྲས་བུའི་རིགས་ཤོར་བ། ད་རྡོ་རྗེ་དེ་རང་བཞིན་གྱིས་སྟོང་པ། རྡོ་རྗེ་རྒྱུ་དེ་རང་བཞིན་གྱིས་སྟོང་པ་ཡིན་ན་ཡང་རྡོ་རྗེ་འབྲས་བུའི་རིགས་དེ་ཚོ་རང་བཞིན་གྱིས་སྟོང་པ་ཡིན་ནམ་མིན་ན་དོགས་པ་ཡིན་དུས་རྡོ་རྗེ་འབྲས་བུ་དེ་ཡང་རང་བཞིན་གྱིས་སྟོང་པ་རེད་གསུངས་དུས། མདོར་བསྡུ་ན་ཆོས་ཀྱི་ངོ་བོ་དེ་རང་བཞིན་གྱིས་སྟོང་པ། ད་འདུས་བྱས་ཀྱི་ནང་ཆ་བཞག་པ་ཡིན་ན། ཆོས་དེ་དང་དེ་ཡི་ངོ་བོ་སྟོང་པ་ཡིན་པ་ཙམ་དུ་མ་ཟད་པའི་དེ་སྐྱེད་པར་བྱེད་པའི་རྒྱུ་དེ་ཡང་རང་བཞིན་དུ་སྟོང་པ་རེད་ལ། དེའི་འབྲས་བུ་ཡང་རང་བཞིན་དུ་སྟོང་པ་རེད་ཟེར་ཏེ། རྒྱུ་ལ་སྦྱར་ཡོང་དུས་མཚན་མེད་རྣམ་དག། འབྲས་བུ་ལ་སྦྱར་ཡོང་དུས་སྨོན་མེད་རྣམ་དག་ཟེར་ཡང་གསུང་ཡས་ཤིག་ཡོད་པ་རེད། ད་སྤྱིར་བཏང་ང་ཚོ་སྟོང་ཉིད་རྣམ་དག་དང་སྨོན་མེད་རྣམ་དག་དང་མཚན་མེད་རྣམ་དག་གོ་བ་གཏིང་ཟབ་པོ་ཞིག་འདི་ཙམ་གྱིས་མ་རེད། དེ་ལྟ་བས་ན་ཆོས་ཐམས་ཅད་སྟོང་པ་ཡིན་པས། ཆོས་ཐམས་ཅད་ངོ་བོ་སྟོང་པ་རེད། དེ་ནས་ཆོས་དེ་དང་དེ་གི་རྒྱུ་དེ་མཚན་ཉིད་མེད་པ་སོགས་རྒྱུ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རྒྱུ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ཙང་དེ་ལ་བརྟེན་ནས་རྒྱུ་དེ་གིས་སྐྱེས་པའི་རིགས་དེ་ཚོ་ཡིན་ན་ཡང་མ་སྐྱེས་པ་རང་བཞིན་གྱིས་མ་སྐྱེས་པ་རེད། དེ་ལ་བརྟེན་ནས་སྐྱེས་པ་དེ་རང་བཞིན་མ་འགགས་ཡིན་ཙང་དེའི་རིམ་པ་གཉིས་པ་དེ་འགག་ཡག་རིགས་དེ་ཚོ་ཡིན་ན་ཡང་རང་བཞིན་གྱིས་འགག་ཡག་ཡོད་མ་རེད། དེ་བྱས། མ་སྐྱེས་པ་མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། དེ་བཞིན་དུ་དྲི་མ་མེད་པ། ཀུན་ནས་ཉོན་མོངས་ཀྱི་ཕྱོགས་ཀྱི། ཀུན་ནས་ཉོན་མོངས་ཀྱི་ཕྱོགས་ཀྱི་རྒྱུ་དེ་ཨ་ནི་ཉོན་མོངས་པ་ལ་སོགས་པའི་དྲི་མ་དེ་ཆགས་ཡོད་པ། ཀུན་ཉོན་གྱི་ཕྱོགས་ཀྱིས་བསྡུས་པའི་ཆོས་དེ་ཚོ་གི་རྒྱུ་རྐྱེན་དེ་ཉོན་མོངས་ཀྱི་ཕྱོགས་ཀྱི་དྲི་མ་དེ་ཚོ་ཆགས་དུས་ཀུན་ཉོན་གྱི་རྒྱུ་རྐྱེན་དུ་གྱུར་པའི་དྲི་མའི་རིགས་དེ་ཚོ་ཡང་རང་བཞིན་གྱིས་སྟོང་པ་རེད། རྒྱུ་ཡི་ཆ་ནས། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། དྲི་མ་དང་བྲལ་བ་ཟེར་དུས་རྣམ་བྱང་གི་ཕྱོགས་ཀྱི་ཆོས་དེ་ཚོ་གི་བྱུང་ས་ཀྱི་གཞི་དེ་ག་རེ་ཟེར་ན། དྲི་མ་མེད་པ་ལ་སོགས་པ། མ་རིག་པ་འགགས་པ་ལ་སོགས་པ། མ་རིག་པ་ཟད་པ་ལ་སོགས་པ། མ་རིག་པ་འདི་ཚོ་དེ་རེད་བ། དྲི་མ་མེད་པ་ལ་སོགས་པ་རེད་བ། དེ་ཡིན་དུས་དྲི་མ། ག་ཟེར། དྲི་མ་དང་བྲལ་བ་རེད་བ། དྲི་མ་དང་བྲལ་བ་ལ་སོགས་པ་ཡང་ཁོ། རྣམ་བྱང་གི་རྒྱུ་རྐྱེན་གྱིས་གྱུར་པའི་ཨ་ནི་མ་རིག་པ་ཟད་པ་ལ་སོགས་པ་དང་དྲི་མ་དང་བྲལ་བ་ལ་སོགས་པ་འདི་ཚོ་ཡིན་ན་ཡང་རང་བཞིན་གྱིས་སྟོང་པ་རེད་ཟེར་དེ་རྒྱུའི་ཆ་ནས་བསམ་བློ་བཏང་ཡག་ཅིག་བྱས། ད་རིམ་པ་གཉིས་པ་དེ་བྲི་བ་མེད་པ་གང་བ་མེད་པའོ་ཟེར་ནས་འབྲས་བུ་ལ་བསམ་བློ་བཏང་ནས། བྲི་བ་མེད་པ་གང་བ་མེད་པའོ། སྤང་བྱ་གི་རིགས་དེ་ཚོ་ལམ་བསྒོམས་ནས་དེ་གི་འབྲས་བུ་གི་དེ་སྤང་བྱ་གི་རིགས་དེ་ཚོ་ཉུང་རུ་འགྲོ་གི་ཡོད་རེད། དེ་འབྲས་བུའི་ཆ་ནས་རེད་བ། དེ་ཚོ་འབྲས་བུ་ཉུང་རུ་འགྲོ་ཡ་དེ་ཚོ་ཡིན་ན་ཡང་རང་བཞིན་གྱིས་སྟོང་པ་རེད། ཡོད་མ་རེད། ཨ་ནི་གང་བ་མེད་པ་ལམ་བསྒོམས་ནས་འབྲས་བུ་དེ་ཡོན་ཏན་ཤུགས་ཆེ་རུ་འགྲོ་གི་ཡོད་རེད། དེ་ཚོ་ཡིན་ན་ཡང་རང་བཞིན་གྱིས་ཡོད་མ་རེད་ཅེས་གསུངས་ཡོད་དུས་འབྲས་བུའི་ཆ་ནས་བྱས་ནས་དེ། སྨོན་མེད་རྣམ་དག་ལ་སྦྱར་ཡ་དེ་འདྲ་ཡོད་པ་རེད། ད་ཡང་གོ་བ་གཞན་དག་ལ་བྱས་ནས་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རེད། དེའི་སྒང་ལ་ཡང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ཙང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་ད་འདུག་བྱས་སྟོང་པའི་ཆ་དེ་ལ་ཡང་བསམ་བློ་བཏང་ཡིན་དུས་སྟོང་པའི་མཉམ་གཞག་ལ་སོགས་པ་མཐོང་ལམ་མཉམ་གཞག་ཡེ་ཤེས་ལ་སོགས་པ་དེ་ཚོ་གི་ཆོས་ཀྱི་ངོ་བོ་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་མཉམ་པར་བཞག་ཡིན་དུས་མཉམ་པར་བཞག་པའི་དེའི་གནས་སྐབས་ལ་ཡང་མཚན་ཉིད་མེད་པ་ཆོས་དེ་དག་གི་ཁྱད་པར་དཀར་པོ་དང་དཀར་པོ་དང་སེར་པོ་ལ་སོགས་པ་དང་བཟང་ངན་ལ་སོགས་པ་འདི་འདྲས་ཀྱི་མཚན་ཉིད་མེད་པ། དེ་བཞིན་དུ་ད་དེ་འདྲའི་གི་ཐོག་ནས་སྦྱར་ཡ་ཞིག་ཡོད་གསུང་གི་ཡོད་རེད། དེ་བྱས་ད་འདི་གི་མཐོང་ལམ་སྐབས་སུ་སྦྱར་ཡ་ཞིག་དེ་ནས་མཁས་པ་འགའ་ཤས་ཀྱིས་ག་རེ་ཤྲཱི་ཛྙཱ་ན་ཡིན་ན་ཅིག་ཡིན་པ་ཡོད། དེ་ཚོ་གིས་ག་རེ་གསུང་གི་ཡོད། ད་ལྟ་འདི་རྣམ་དག་སྒོ་གསུམ་ལ་སྦྱར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་ཤེས་རབ་སྙིང་པོའི་འགྲེལ་པའི་ནང་ལ་འདི་ཡོད་བསམ་བསམ་ཞིག་ཡོད། དེ་ནས། ཡང་མཁས་པ་འགའ་ཤས་ཀྱིས་འདིའི་སྐབས་ལ་ཡང་མཐོང་ལམ་ལ་སྦྱར་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། དང་པོ་དེ་གིས་དེ་ལྟ་བས་ན་ཆོས་ཐམས་ཅད་སྟོང་པ་ཉིད་ཟེར་དུས་ཙམ་པ་ལ་ཡང་ང་ཚོ་མཐོང་ལམ་གྱི་གནས་སྐབས་ལ་ཡང་ཤེས་པ་བརྒྱད་ཟེར་ཞིག་ཡོད་རེད། ཆོས་བཟོད། ཁ་ས་ཆོས་ཤེས་རྗེས་ཤེས། སྡུག་བསྔལ་ཆོས་ཤེས་རྗེས་ཤེས། ཀུན་འབྱུང་ཆོས་ཤེས་རྗེས་ཤེས། འགོག་པ་ཆོས་ཤེས་རྗེས་ཤེས། ལམ་ཆོས་ཤེས་རྗེས་ཤེས་ཟེར་ཤེས་པ་བརྒྱད་ཡོད། ཤེས་པ་བརྒྱད་དང་སྦྱར་ནས་མཐོང་ལམ་གནས་སྐབས་ལ་གསུང་གི་ཡོད་རེད། ཆོས་དེ་ལྟ་བས་ན་ཆོས་ཐམས་ཅད་སྟོང་པ་ཉིད་ཟེར་དུས་སྡུག་བསྔལ་ཆོས་ཤེས། མཚན་ཉིད་མེད་པ་ཟེར་དུས་ཀུན་འབྱུང་རྗེས་སྡུག་བསྔལ་རྗེས་ཤེས་ལ་སོགས་པ། མ་སྐྱེས་པ་ཟེར་དུས་ཙམ་པ་ལ་ཀུན་འབྱུང་ཆོས་ཤེས། མ་འགགས་པ་ཟེར་དུས་ཀུན་འབྱུང་རྗེས་ཤེས་ལ་སོགས་པ་ཤེས་པ་བརྒྱད་དང་སྦྱར་ནས་གསུངས་ཡོང་དུས་མཐོང་ལམ་གྱི་གནས་སྐབས་ལ་ཡང་དུ་གོ་འགྲོ་གི་ཡོད་རེད། དེ་ད་དེའི་རྗེས་ལ་ཡང་སྒོམ་ལམ་གྱི་གནས་སྐབས་ལ་ཡང་སྟོང་ཉིད་སྒོམ་ཚུལ་གསུང་གི་ཡོད་རེད། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་ནས། ད་གོ་བ་སྟབས་བདེ་བོ་རེ་བྱས་པ་ཡིན་ན་འདི་ན་མ། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་ནས་ཚོར་བ་མེད་འདུ་ཤེས་མེད་ཟེར་དུས་ད་དེ་ཚོ་ཚོར་བ་ལ་སོགས་པ་གཟུགས་དང་ཚོར་བ་དང་འདུ་ཤེས་ལ་སོགས་པ་ཕུང་པོ་ལྔ། སྐྱེ་མཆེད་12། ཁམས་18། བདེན་པ་བཞི་ལ་སོགས་པ་རྟེན་འབྲེལ་ཡན་ལག་12ལ་སོགས་པ་དེ་རང་བཞིན་གྱིས་སྟོང་པ་རང་བཞིན་གྱིས་སྟོང་པ་རེད་བསམ་པའི་གོ་ཁོང་འདི་ཙམ་གྱི་གོ་བ་ཞིག་ནས་འགྲིག་གི་ཡོད་རེད། ཡིན་ན་ཡང་གཏིང་ཟབ་པོ་ཕྱིན་པ་ཡིན་ན་སྔར་མཐོང་ལམ་གྱི་གནས་སྐབས་ལ་ཡང་འདིའི་སྔོན་ལ་ཡང་ཤེས་པ་བརྒྱད་ལ་སོགས་པའི་དེ་འདྲ་བའི་འདིར་བ། གནས་སྐབས་ལ་ཡང་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་མཉམ་པར་བཞག་པ་ཡིན་ཙང་འདི་གི་སྣང་ངོ་ལ་ཡང་གཟིགས་ངོ་ལ་ཡང་མཉམ་བཞག་དེ་གི་ངོ་ལ་ཡང་ག་རེ་ཟེར་ན་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་ནས་འདི་སྟོང་པ་ཉིད་གཟིགས་པའི་གཟིགས་ངོ་དེ་ལ་ཡང་སྣང་ངོ་དེ་ལ་ཡང་ག་རེ་ཟེར་ན་གཟུགས་ཡོད་མ་རེད། ཚོར་བ་ཡོད་མ་རེད། འདུ་ཤེས་ཡོད་མ་རེད། དུ་གོ་བ་འདི་འདྲའི་འགྲོ་ཡ་ཡིན་པ་རེད། ད་ཡིན་ན་ཡང་སྟབས་བདེ་བོ་རེ་ཞུས་ན་ད་འདི་ན་མ་ག་རེ་གསུང་གི་ཡོད་རེད་ཟེར་ན་སྒོམ་ལམ་གྱི་གནས་སྐབས་ལ་སྟོང་ཉིད་སྒོམ་སྟངས་དེ་རེད། ད་སྒོམ་ལམ་གྱི་གནས་སྐབས་ལ་སྟོང་ཉིད་སྒོམ་སྟངས་དེ་དོན་གྱིས་ཞུས་པ་ནང་བཞིན་གྱི་སྟོང་པ་ཉིད་མངོན་སུམ་དུ་མཐོང་བའི་མཐོང་ལམ་ཐོབ་པའི་རྗེས་ལ་ཡང་སྟོང་པ་ཉིད་ཟེར་ཡ་དེ་རེད་བ། ཡང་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 སྒོམ་དགོས་ཀྱི་ཡོད་རེད། ཁྱད་གཞི་མཐའ་ཡས་པ། ཁྱད་གཞི་མཐའ་ཡས་པའི་སྟེང་གི་སྟོང་པ་ཉིད་ཟེར་ཡ་དེ་ཡང་ནས་ཡང་ནས་ཡང་དུ་སྒོམ། མངོན་སུམ་དུ་རྟོགས་པ་ཙམ་ལ་མི་འགྲིག་པ། རྟོགས་པ་དེ་ཞེ་པོ་ཅིག་སྒོམ་དགོས་དུས་ཙམ་པ་ལ་འདི་ནས་མར་ཁྱད་གཞི་སྟོང་པ་ཉིད་ཀྱི་བསམ་བློ་བཏང་ས་གཞི་བཞག་ས་ཆོས་དེ་ཚོ་རྒྱས་ཤིང་རྒྱས་པ་མར་གསུངས་ཡོང་གི་ཡོད་རེད། ད་རྒྱས་ཤིང་རྒྱས་པ་མར་གསུངས་ཡོང་དུས་དང་པོ་ག་རེ་ཟེར་ན། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམ་པར་ཤེས་པ་མེད་ཟེར་དུས་ཕུང་པོ་ལྔ་དེ་རང་བཞིན་གྱིས་སྟོང་པ་རེད་ཟེར་འདི་གསུངས། ཕུང་པོ་ལྔ་རང་བཞིན་གྱིས་སྟོང་པ་རེད། ཕུང་པོ་ལྔ་གི་ནང་ལོགས་ལ་ཨ་ནི་འདུ་བྱེད་ཀྱི་རིགས་ཚང་མ་ལོག་འདི་ན་འདུས་ཡོང་གི་ཡོད་རེད། ཕུང་པོ་ལྔ་རང་བཞིན་གྱིས་སྟོང་པ་རེད་ཟེར་འདི་གསུངས། དེ་ནས་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་ཟེར་དུས་སྐྱེ་མཆེད་12། རེད་བ། སྐྱེ་མཆེད་12། ཨོ། ད་དུས་ཚོད་ཞེ་དྲག་མི་འདུག་ད་ཞེ་དྲག་ཞུ་ན་མི་འདུག་ད་སྐྱེ་མཆེད་12འདི་རང་བཞིན་མེད་པ་གསུང་གི་ཡོད་རེད། སྐྱེ་མཆེད་12ཀྱི་ནང་ལོགས་ལ་ཡང་ཆོས་ཚང་མ་འདུས་ཡོང་གི་ཡོད་རེད། རེད་བ། ད་དེ་ནས་མཛོད་རྩ་བ་དང་དེ་ཚོ་ནང་གསུངས་པ་ནང་བཞིན་གྱི་ཁམས་18དང་སྐྱེ་མཆེད་12དང་དེ་ཚོ་ཅིག་རྒྱས་བསྡུས་ཕྱེ་དགོས་ཡ་ག་རེ་ཟེར་ན་རྒྱ་ཆེན་པོ་ལ་མོས་པ་དང་ད་དེ་འདྲ་ལ་ཡང་རྒྱ་ཆེན་པོ་གསུངས་པ་རེད་ཟེར་ཡ་དེ་མང་པོ་ཡོད་རེད་བ། དེ་འདྲ་བྱས་ནས་ད་དེའི་རྗེས་ལ་ཡང་ཁམས་18གསུང་གི་ཡོད་རེད། ཕུང་པོ་ལྔ་རང་བཞིན་གྱིས་སྟོང་པ་རེད་ཟེར། དེའི་རིམ་པ་གཉིས་པ་དེ་སྐྱེ་མཆེད་12ཀྱི་རིགས་དེ་ཚོ་ཆོས་ཚང་མ་ལོག་ཡིན་ནའི་རང་བཞིན་གྱིས་སྟོང་པ་རེད་ཟེར། དེ་བྱས། ད་དེ་ནས་ཕར་གཏིང་ཟབ་རུ་བ་ཡང་གསལ་རུ་བཏང་ནས་ཁམས་18དེ་ཚོ་ཡིན་ནའི་རང་བཞིན་གྱིས་སྟོང་པ་རེད། ཁམས་18ཀྱི་ཆོས་ག་འདྲ་རེ་ཅིག་ཡིན་པ་ཡིན་ན་རང་བཞིན་གྱིས་སྟོང་པ་རེད། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། མིག་གི་ཁམས་དེ་རང་བཞིན་གྱིས་སྟོང་པ་རེད། མིག་གི་ཁམས་རང་བཞིན་གྱིས་སྟོང་པ་ཡིན་པ་ཙམ་དུ་མ་ཟད་པའི། མིག་གི་ཁམས་ནས་ཡིད་ཀྱི་ཁམས། ཡིད་ཀྱི་ཁམས་བར་དུ་གང་དང་། དེ་ཚང་མ་རང་བཞིན་གྱིས་སྟོང་པ་རེད་ཅེས་གསུངས། ད་ཁམས་18ཟེར་དུས་ཙམ་པ་ལ་གཟུང་བ་ཡུལ་གྱི་ཁམས་དྲུག་གཟུང་བ་ཡུལ་གྱི་ཁམས་དྲུག་ཟེར་དུས། ང་ཚོ་གིས་ཤེས་པར་བྱ་བ། གཟུང་བྱ་གི་རིགས། མཐོང་ཡག་གི་རིགས། གོ་ཡག་གི་རིགས། རྟོགས་པར་བྱ་བའི་རིགས་ཀྱི་དེ་ཚོ་གཟུང་བྱ། འདི་ལ་ག་རེ་ཟེར་ན་གཟུགས་སྒྲ་དྲི་རོ་རེག་བྱ་དེ་མ་ཡིན་པའི་ཆོས་ཟེར་ནས་དེ་དྲུག་ཡོད་རེད། འདི་ལ་གཟུང་བ་ཡུལ་གྱི་ཁམས་དྲུག་རེད་བ། རྟེན་དབང་པོའི་ཁམས་དྲུག་དེའི་རྗེས་ལ་རིམ་པ་གཉིས་པ་དེ་ག་རེ་ཟེར་ན། རྟེན་དབང་པོའི་ཁམས་དྲུག་གཟུགས་དཔེར་ན་གཟུགས་ལྟ་བུ་ཆ་བཞག་པ་ཡིན་ན། ཁོ་ཤེས་བྱ་དང་གཟུང་བྱ་ཞིག་ཆགས་ཡོད་རེད། གཟུགས་དེ་གཟུགས་བརྙན་ག་རེ་ཟེར་ན། བརྟེན་པ་རྣམ་ཤེས་མིག་གི་རྣམ་ཤེས་དེ་རེད། མིག་གི་རྣམ་ཤེས་དེ་ད་གཟུགས་གཟུང་གི་ཡོད་རེད། མིག་གི་རྣམ་ཤེས་དེ་གིས་གཟུགས་གཟུང་གཟུགས་གཟུང་ལ་སྒྲ་མ་བཟུང་བ་ལ་སོགས་པ། གཟུགས་འཛིན་པའི་རིགས་ཅན་ལ་ཡང་སྐྱེ་ཐུབ་ཡ་དེ་ག་རེ་ཟེར་ན། དེའི་བར་དུ་ལ་ཡང་དབང་པོ་དེ་གིས་བྱེད་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་དབང་པོའི་རིགས་ལ་ཡང་རྟེན་དབང་པོའི་ཁམས་དྲུག་ཁམས་དྲུག་ཡོད་རེད། མིག་གི་དབང་པོ། གཟུགས་ཡུལ་གཟུགས་དེ་ཕར་ཅིག་ད་སྣང་བར་བྱེད་པ་ཟེར་ནའི་འདྲ་རེད་བ། དེ་འདྲའི་མིག་གི་དབང་པོ། རྣ་བའི་དབང་པོ་ལ་སོགས་པའི་དབང་པོ་དྲུག་ཡོད་རེད། མིག་གི་དབང་པོ་རྣ་བའི་དབང་པོ་སྣའི་དབང་པོ་ལྕེའི་དབང་པོ་ལུས་ཀྱི་དབང་པོ་ཟེར་ཡིད་ཀྱི་དབང་པོ། དབང་པོ་དང་པོ་ལྔ་དེ། གཟུགས་ཀྱི་རང་བཞིན་ཞིག་བྱེད་དགོས་པ་རེད། གཟུགས་ཅན་དང་བ་ལ་སོགས་པ་བྱེད་པའི་གཟུགས་ཀྱི་རང་བཞིན་ཞིག་རེད། དེ་ནས་ཡིད་ཀྱི་དབང་པོ་དེ་ཁོ་སེམས་རང་ཆགས་ཀྱི་ཡོད་རེད། ད་དེ་ནས་རིམ་པ་གསུམ་པ་དེ། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཤེས་པའི་རིགས་རྣམ་ཤེས་ཀྱི་ཁམས་དྲུག་ཡོད་རེད། ཤེས་པའི་རིགས་རྣམ་ཤེས་ཁམས། མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ད་ལུས་ཀྱི་ཤེས་པ། ཡིད་ཀྱི་ཤེས་པ་ཟེར་འདི་ཡོད་རེད། དེ་ལ་ཁམས་18ཟེར་ཡོད་རེད། ད་ཁམས་18ནང་ཆོས་ཚང་མ་འདུས་ཡོད་རེད། དེ་ཡིན་དུས་དེའི་ནང་ལོགས་ལ་ཡང་ཁམས་18རང་བཞིན་གྱིས་སྟོང་པ་གསུངས་འདུག་བ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། མིག་གི་ཁམས་རང་བཞིན་གྱིས་མེད་པ་ནས་བཟུང་སྟེ་ཡིད་ཀྱི་ཁམས་ཀྱི་བར་དུ་ཨ་ནི། ཁམས་དྲུག་པོ་དེ་ཡང་རང་བཞིན་གྱིས་ཡོད་མ་རེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། རེད་པ། མིག་གི་རྣམ་པར་ཤེས་པ་ནས་བཟུང་སྟེ་ཡིད་ཀྱི་རྣམ་པར་ཤེས་པ་བར་དུ་རྣམ་ཤེས་དྲུག་པོ་དེ་ཡང་། རེད་པ། བརྟེན་པ་རྣམ་ཤེས་དྲུག་པོ་དེ་ཡང་རང་བཞིན་གྱིས་སྟོང་པ་རེད། དེ་གསུངས། གཟུང་བ། བརྟེན་པ། རྟེན་དབང་པོའི་ཁམས་དྲུག་དང་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དང་བཅས་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་སོགས་པ་འདིའི་ནང་ལ་གསུངས་ནས་དེའི་ཤུགས་ལ་ཡང་། དེ་དག་གི་གཟུང་བྱ། གཟུང་བ་ཡུལ་གྱི་ཁམས་དྲུག་དེ་ཚོ་ཡིན་ནའི་རང་བཞིན་གྱིས་སྟོང་པ་རེད། ད་མདོར་བསྡུས་ན་ཁམས་18དེ་རང་བཞིན་གྱིས་སྟོང་པ་རེད། དེ་བཞིན། དེ་ནས་མ་རིག་པ་ནི་མ་རིག་པ་ཟད་པ་མེད་པ་ནི་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཟེར་དུས། རྟེན་འབྲེལ་ཡན་ལག་12དེ་རང་བཞིན་གྱིས་སྟོང་པ་གསུངས་ཡོད་རེད། རྟེན་འབྲེལ་ཡན་ལག་12། ད་རྟེན་འབྲེལ་ཡན་ལག་12ཟེར་དུས་ཐོག་མེད་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10པ་སྲིད་པ། 11པ། རེད་པ། ག་ས་11པ་སྐྱེ་བ། 12པ་རྒ་ཤི་ཅི་རིགས་ཟེར་ནས་ད་འདི་རྟེན་འབྲེལ་ཡན་ལག་12རེད་པ། རྟེན་འབྲེལ་ཡན་ལག་12དེ་གིས་ང་རང་ཚོ་འཁོར་བ་ལ་འཁོར་སྟངས་དང་དེ་ཚོ་ཚང་མ་འདི་ནང་ལ་ཡོང་བསྡད་ཡོད་རེད། དེ་རེད་དེ་རྟེན་འབྲེལ་ཡན་ལག་12དེ་རང་བཞིན་གྲུབ་པས་སྟོང་པ་གསུངས་ཡོད་རེད། རྟེན་འབྲེལ་ཡན་ལག་12རང་བཞིན་གྲུབ་པས་སྟོང་པ་གསུངས་ཡོང་དུས་ཙམ་པ་ལ། དང་པོ་ག་རེ་ཟེར་ན། མ་རིག་པ་མེད་ཟེར་ནས། ང་ཚོ་འཁོར་བ་ལ་འཁོར་ཡག་གི་རྩ་བ་དེ། ཐོག་མེད་མ་རིག་པ་ཆགས་པ་རེད། ཐོག་མེད་མ་རིག་པ་ཟེར་དུས་ཙམ་པ་ལ་ཡང་སྤྱིར་བཏང་བདག་འཛིན་ཡིན་པ་ཙམ་གྱིས་བདེན་འཛིན་ཡིན་པ་ཙམ་གྱིས་ཐོག་མེད་མ་རིག་པ་ཡིན་པའི་ངེས་པ་ཡོད་མ་རེད། ཐོག་མེད་མ་རིག་པ་ཟེར་དེ་བདེན་འཛིན་ཡིན་པ་གང་ཞིག་ལ་ཡང་འཁོར་བ་ལ་འཕེན་པར་བྱེད་པའི་ལས་ཀུན་ནས་སློང་བར་བྱེད་མཁན་གྱི་ལས་དེ་ཡང་སྐྱེ་བཅུག་མཁན་གྱི་ཨ་ནི་བདེན་འཛིན་ཅིག་ལ་ཐོག་མེད་མ་རིག་པ་ཟེར་གྱི་ཡོད་རེད་བ། དེ་འདྲ་བའི་ཐོག་མེད་མ་རིག་པ་དེ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་ཡོང་གི་རེད། གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ་ཡང་ལས་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལས་ལ་ཡང་ལས་དེ་གི་འབྲས་བུ་ལ་བརྟེན་ནས་འཁོར་བའི་ནང་ལོགས་ལ་ཡང་སྐྱེ་བ་འཕང་ཐུབ་མཁན་གྱི་ལས་ཅིག་ལས་ཀྱི་རིགས་ཅིག་ཡོད་རེད། ཡང་ལས་དེ་ལ་བརྟེན་ནས་འབྲས་བུ་བཟང་ངན་གང་ཡང་རུང་བ་ཅིག་ཡོང་གི་ཡོད་པ་ཡིན་ན་ཡང་ལས་དེ་ལ་བརྟེན་ནས་འཁོར་བའི་ནང་ལ་སྐྱེ་ཡག་གི་ནུས་པ་མེད་མཁན་གྱི་རིགས་ཅིག་ལས་ཅིག་ཡོད་རེད། འདི་ལ་འཕེན་བྱེད་ཀྱི་ལས་ཟེར་གྱི་མ་རེད། དེ་བྱས། དེ་འདྲ་ཡིན་དུས་གང་ལྟར་ད་མང་པོ་ཞུ་མ་དགོས་པའི་ཐོག་ནས་ཐོག་མེད་མ་རིག་པ་ནས་འགོ་བཙུགས་ནས་འདུག་བྱས་ནས་ལས་ཅིག་བསགས། ལས་དེ་རྣམ་ཤེས་ལ་བཀོད། དེ་ནས་འདུག་བྱས་ང་ཚོ་འཁོར་བའི་ནང་སྐྱེ་བ་བླང་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་མ་རིག་པ་མེད་ཟེར་ནས་ད་འདི་གི་སྐབས་ལ་ཡང་ག་རེ་ཟེར་ན་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྣམ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དེ་གསུང་གི་ཡོད་རེད། འཁོར་བ་ལ་འཁོར་སྟངས་འཁོར་བ་ལས་བྱུང་ཡག་གི་འདུག་བརྒྱུད་རིམ་དེ་དེ་ཚང་མ་ལོ་རང་བཞིན་གྱིས་སྟོང་པ་རེད་ཟེར། མ་རིག་པ་མེད། མ་རིག་པ་མེད་པ་ཡིན་ཙང་། དེའི་རྗེས་ལ་གསུམ་པ་དེ་ལ་ཡང་། ག་ས་མ་རིག་པ་ནས་བཟུང་སྟེ་མ་རིག་པ་ནས་བཟུང་སྟེ་གསུམ་པ་དེ་ལ་རྒ་ཤི་མེད་ཟེར་གྱི་འདུག་བ། རྟེན་འབྲེལ་ཡན་ལག་12ཀྱི་ཐ་མ་རྒ་ཤི་ཅི་རིགས་ཀྱི་བར་དུ་འགོ་མ་རིག་པ་ནས་ཐོག་མེད་མ་རིག་པ་ནས་བཙུགས་ཏེ་ཐ་མ། རྟེན་འབྲེལ་ཡན་ལག་12ནང་གི་ཐ་མ་ཀུན་ཉོན་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ཀྱི་ཐ་མ་རྒ་ཤིའི་བར་དུ་དེ་ཚང་མ་རང་བཞིན་གྱིས་སྟོང་པ་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་མ་རིག་པ་ཟད་པ་མེད་པ་ནས་ཟེར་དུས་རྣམ་བྱང་གི་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ཟེར་གྱི་ཡོད་རེད། འཁོར་བ་ལ་འཇུག་ཡོང་དུས་འགོ་ག་ནས་བཙུགས་དགོས་རེད་ཟེར་དུས་ཐོག་མེད་མ་རིག་པ་བྱས་ནས་འགོ་བཙུགས་ནས་ང་ཚོ་འཁོར་བ་ལ་སྐྱེ་གི་ཡོད་རེད། ད་དེ་ཡིན་ན་འཁོར་བ་ལ་ལྡོག་དགོས་ཀྱི་ཡོད་ན་འགོ་ག་ནས་བཙུགས་དགོས་རེད་ཟེར་ན་མ་རིག་པ་ཟད་པ། མ་རིག་པ་དེ་ཟད་དགོས་ཀྱི་ཡོད་རེད། མ་རིག་པ་དེ་ཟད་པ་ཡིན་ན་དེ་ལ་བརྟེན་ནས་ལས་འཕེན་བྱེད་ལས་བསགས་ཀྱི་མ་རེད། ལས་ཡོང་གི་མ་རེད། དེ་ལ་བརྟེན་ནས་དུས་སུ་ཡོང་གི་མ་རེད་ཟེར་ནས་འཁོར་བ་ལས་གྲོལ་སྟངས་ཀྱི་རིམ་པ་ཞིག་ཡོད་རེད་བ། འདི་རྣམ་འཁོར་བ་ལས་རྣམ་པར་བྱང་བའི་རིམ་པ་ཞིག་ཡོད་རེད། འོ་འདི་འདི་ནང་ལ་ཡང་རྣམ་བྱང་གི་རྟེན་འབྲེལ་ཡན་ལག་12དེ་ཡང་གསུང་གི་ཡོད་རེད། དེ་ཡིན་དུས་རྣམ་པར་བྱང་བའི་རྟེན་འབྲེལ་ཡན་ལག་12ཀྱི་ནང་གི་འགོ་བཙུགས་ས་དེ་ག་རེ་ཟེར་ན་མ་རིག་པ་ཟད་པ་མ་རིག་པ་འགག་པ་དེ་རེད། དེ་ཡིན་དུས་མ་རིག་པ་ཟད་པ་ནས་བཟུང་སྟེ། ཐ་མ་དེ་རྣམ་བྱང་གི་རྟེན་འབྲེལ་ཡན་ལག་12ཀྱི་ཐ་མ་དེ་རྒ་ཤི་ཟད་པའི་བར་རྒ་ཤི་མེད་པ་རྒ་ཤི་མ་བྱུང་བ་རྒ་ཤི་བཀག་པ་རེད་བ། དེ་བར་དུ་ཡང་མེད་དོ། དེ་གི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12དེ་ཚོ་ཡིན་པ་ཡིན་ན་ཡང་རང་བཞིན་གྱིས་སྟོང་པ་རེད་ཟེར་ནས་གསུང་གི་ཡོད་པ་བྱས། དེའི་རྗེས་ལ་བདེན་པ་བཞི་རང་བཞིན་གྱིས་སྟོང་པ་གསུང་གི་ཡོད་རེད། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། འོ་ཡ། ད་དེ་བཞིན་དུ། དོན་གྱི་རྟེན་འབྲེལ་ཡན་ལག་12ལ་སོགས་པ་དང་ད་འདི་ཚོ་ཚང་མ་རང་བཞིན་གྱིས་སྟོང་པ་ཡིན་པ་ནང་བཞིན་གྱི། དེ་བཞིན་དུ་སྡུག་བསྔལ་བ་དང་སྡུག་བསྔལ་གྱི་བདེན་པ་ཡིན་ན་ཡང་རང་བཞིན་གྱིས་སྟོང་པ་རེད། ཀུན་འབྱུང་གི་བདེན་པ་ཡིན་ན་ཡང་རང་བཞིན་གྱིས་སྟོང་པ་རེད། འགོག་པའི་བདེན་པ་ཡིན་ན་ཡང་རང་བཞིན་གྱིས་སྟོང་པ་རེད། ལམ་གྱི་བདེན་པ་ཡིན་ན་ཡང་རང་བཞིན་གྱིས་སྟོང་པ་རེད་ཟེར། ད་བདེན་པ་བཞི་དེ་ཞུ་བའི་དུས་ཚོད་འགོར་མི་འདུག་ཡིན་དུས་བདེན་བཞི་དེ་རང་བཞིན་གྱིས་སྟོང་པ་རེད། ཡེ་ཤེས་མེད། འོ་ཡང་འགོག་པ་མེད། ལམ་ཡེ་ཤེས་མེད། འདི་འདྲ་བ་ད། ཕུང་པོ་ལ་སོགས་པ་ལྔ་དང་སྐྱེ་མཆེད་12དང་རྟེན་འབྲེལ། ཁམས་18དང་རྟེན་འབྲེལ་ཡན་ལག་10ད་ཁམས་18དང་དེ་བཞིན་དུ་རྟེན་འབྲེལ་ཡན་ལག་12དང་བདེན་བཞི་ལ་སོགས་པ། དེ་ཚོ་རང་བཞིན་གྱིས་སྟོང་པ་ཡིན་པ་ཡིན་ན་ཡང་དེ་རྟོགས་པར་བྱེད་མཁན་གྱི་བློ་དེ་ཡེ་ཤེས་དེ་ད་རང་བཞིན་གྲུབ་པ་ཡིན་ན་མེད་ན་བསམ་ཡོང་དུས། དེ་ཡང་རང་བཞིན་གྱིས་སྟོང་པ་རེད། ད་ཐོབ་པ་ནི་མ་ཐོབ་པ་ཡང་མེད་དོ་ཤེས་རབ་ད་འོ་ད་མང་པོ་ཞུ་མ་དགོས་བྱས་ནས་ད་འདིའུ་བྱས་ནས་སྒོམ་ལམ་གྱི་གནས་སྐབས་ལ་ཡང་སྟོང་ཉིད་སྒོམ་ཚུལ་དེ་གསུངས་ནས་སྟོང་ཉིད་རྒྱས་ཤིང་རྒྱས་པ་སྒོམ་སྟངས་དེ་གསུངས། མཐོང་ལམ་གྱི་གནས་སྐབས་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་ཙམ་མི་འགྲིག་པ་དེ་ཉིད་རྒྱུན་ལྡན་དུ་ད་ཁྱད་གཞི་མཐའ་ཡས་པའི་སྟེང་དུ་ད་དཔེ་རྒྱ་ཆེན་པོ་སྒོམ་དགོས་ཡ་ལ་སོགས་པ་གསུངས་ནས་ད་འདུག་ཟེར། ད་དེའི་རྗེས་ལ་ཡང་ཤེས་རབ་ཀྱི་དེ་ལྟ་བ་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་དེ་ལ་བརྟེན་ཅིང་གནས་ཏེ་ཟེར་ཏེ། འདུག་ཟེར་ཏེ་ད། སྒོམ་ལམ་གྱི་གནས་སྐབས་ལ་སྟོང་ཉིད་དུ་སྒོམ་ཚུལ་གསུངས་ནས་ད་ཡར་རྒྱས་ཕྱིན་ནས་ཐ་མ་ག་པར་སླེབས་ཀྱི་རེད་ཟེར་ན། རྒྱུན་མཐའི་གནས་སྐབས་ཟེར་ཞིག་སླེབས་ཀྱི་རེད། རྒྱུན་མཐའི་གནས་སྐབས་ཟེར་དུས་ད་སངས་རྒྱས་ཆོག་ཆོག་ཅིག་བྱས། འཁོར་བའི་ཟེར་ནས་ད་གང་བྱས་སེམས་ཅན་གྱི་རྒྱུན་གྱི། སེམས་ཅན་གྱི་གནས་སྐབས་ཐ་མ་འདྲ་བོ་ཅིག་སངས་རྒྱས་ཆོག་ཆོག་གི་གནས་སྐབས་ཅིག་ལ་རྒྱུན་མཐའ་ཟེར་ཏེ་དེ་རྒྱུན་མཐའི་གནས་སྐབས་ལ་ཡང་སྟོང་ཉིད་ལ་སྒོམ་སྟངས་ཟེར་ནས་དེ་གསུང་གི་ཡོད་རེད། ཤེས་རབ་ཀྱི་དེ་ལྟ་བ་ན། བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ལ་བརྟེན་ཅིང་གནས་ཏེ་དུས་སུ་ད་མ་མགྱོགས་པོར་ཞུ་གི་ཡིན་ན་དུས་ཚོད་མི་འདུག་ད་འདུག་ད་དེའི་རྗེས་ལ་ཡང་། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་ཅིང་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདི་ལ་བརྟེན་ནས་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ཏེ་ད། སྟོང་པ་ཉིད་ལ་སོགས་པ་ཚོགས་སྦྱོར་གྱི་སྐབས་ལ་སྒོམ། སྒོམ་ལམ་མཐོང་ལམ་གྱི་སྐབས་ལ་འདི་ལྟ་བུ་སྒོམ། དེ་བཞིན་དུ་སྒོམ་ལམ་གྱི་སྐབས་ནས་སྒོམ་ནས་སྒོམ་ལམ་གྱི་ཐ་མ་རྒྱུན་མཐར་དུ་བྱེད་པའི་གནས་སྐབས་ལ་ད་འདུག་ཟེར་ནས་བྲིས་ནས་སྒོམ་ནས། འདི་འདྲ་ཅིག་བྱུང་བའི་རྗེས་ལ་ག་རེ་ཡིན་དགོས་རེད་ཟེར་ན་ད་མཐར་སྐྱོན་ཐམས་ཅད་སྤངས་ནས་རེད་བ། མི་སློབ་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་དགོས་རེད། འདི་ཁོ་ཐོབ་པའི་གནས་སྐབས་ལ་ཡང་མི་སློབ་པའི་ལམ་གྱི་གནས་སྐབས་ལ་ཡང་སངས་རྒྱས་ཀྱི་གནས་སྐབས་ལ་ད་ག་རེ་ཡོད་རེད་ཟེར་དུས་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དོ། སེམས་ལ་སྒྲིབ་པར་བྱེད་པའི་ཨ་ནི་ཉོན་མོངས་པ་དང་མ་རིག་པ་དང་དེ་ཚོ་ཡོད་མ་རེད། འདི་མེད་པ་ཡིན་ཙང་དེ་ལ་བརྟེན་ནས་བྱུང་བའི་སྐྲག་པ་ལ་སོགས་པ་རེད་བ། དངངས་སྐྲག་དང་སྡུག་བསྔལ་དང་སེམས་པ་མ་སྐྱིད་པ་ལ་སོགས་པ་ཡང་འདི་མི་སློབ་པའི་གནས་སྐབས་ལ་ཡོད་མ་རེད། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། ད་གང་ལྟར་ཕྱིན་ཅི་ལོག་དང་མི་མཐུན་ཕྱོགས་འདི་ཐམས་ཅད་ལ་ཡང་འདས་ནས་ཕར་གྲོལ་ནས་ཨ་ནི་མྱ་ངན་ལས་འདས་པ་མཐར་ཕྱིན་ཏོ། ད་པའི་སངས་རྒྱས་གོ་འཕང་ཐོབ་པ་རེད་ཟེར་འདི་ཟེར། དེ་ནས་མ་དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདི་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། འདི་འདྲ་ཡིན་དུས་འདས་པའི་སྐབས་ཀྱི་སངས་རྒྱས་ཡིན་ནའི་འདྲ། ད་ལྟ་བའི་སྐབས་ཀྱི་ད་ལྟ་བ་སངས་རྒྱས་པ་ཡིན་ནའི་འདྲ། མ་འོངས་པ་འཚང་རྒྱ་བར་འགྱུར་བ་དུས་གསུམ་གྱི་སངས་རྒྱས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྟོང་པ་ཉིད་དེ་ལ་བརྟེན་ནས་མ་གཏོགས་ཨ་ནི་འགྲོ་ས་ཡོད་མ་རེད། སྟོང་པ་ཉིད་དེ་ལ་བརྟེན་ནས་རིམ་པས་སྐྱོན་སྤངས་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པ་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་ཟེར་འདི་གསུངས། ད་འདི་ཡན་གྱི་འདི་དབང་རྟུལ་གྱི་དབང་དུ་བྱས་ནས་མ་འདུག་བྱས་ད་སྟོང་ཉིད་བསམ་བློ་བཏང་སྟངས་ཟེར་ནས་འདྲ་སྒོམ་སྟངས་དེ་གསུངས། དེ་ཞིབ་ཚགས་པོའི་ཐོག་ནས་གསུངས། ད་འདིའི་རྗེས་ལ་ཡང་དབང་རྣོན་གྱི་དབང་དུ་བྱས་ནས་གསུང་གི་ཡོད་པ་རེད། དེ་ལྟར་དབང་རྣོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫུན་པ་ནི་བདེན་པར་ཤེས་པར་བྱ་སྟེ། དེ་བྱས། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ང་ཚོ་སྔགས་ཟེར་ཡ་དེ་མདོ་དང་། དཔེར་ན་མདོ་དང་རྒྱུད་ཟེར་ཡ་དང་རྒྱུད་ཀྱི་བརྗོད་བྱར་བྱེད་པའི་སྔགས་ཟེར་ཞོར་ལ། དེའི་སྔགས་ཟེར་ཡ་དེ་ང་ཚོ་དོན་དག་དེ་ཡིད་སྐྱོབ་པ། སྤྱིར་བཏང་སྔགས་རང་གི་ཐོག་ནས་ཡིད་སྐྱོབ་ཟེར་དུས་ཡིད་ཐ་མལ་གྱི་སྣང་ཞེན་ལས་སྐྱོབ་པ་ཟེར་ཡ་དེ་རིགས་གོ་བ་མང་པོ་ཡོད་རེད། མདོར་བསྡུས་པ་ཡིན་ན། སྔགས་ཟེར་དུས་ཅིག་ད་སོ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 འི་ཡིད་དེ་སྐྱབས་ནས་མགྱོགས་ནས་མྱུར་དུ་ཡིད་དེ་ཅིག་གོང་འཕེལ་བཏང་ཡ་ཅིག་དང་འདི་འདྲ་ཡི་ཐབས་ལམ་ཟབ་མོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་འདིའི་སྐབས་ལ་ཡང་དེ་ལྟ་བུ་ནི་ཤེས་རབ་ཕ་རོལ་ཕྱིན་པའི་སྔགས། འདི་དང་མཐུན་པ། སྟོང་པ་ཉིད་རྟོགས་པའི་ཤེས་རབ་ལྟ་བུ་དེ་ཆ་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ང་ཚོ་འཁོར་བ་ལས་ཐར་བར་བྱེད་པ། ང་རང་ཚོའི་ཡིད་འདི་མྱུར་བ་མྱུར་དུ་ཨ་ནི་ཡང་རིམ་པས་རིམ་པས་ཇེ་བཟང་ཇེ་བཟང་དུ་འགྲོ་ཡག་གི་ཐབས་ལམ་ཡོད་ན་མེད་ན་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་སྟོང་པ་ཉིད་རྟོགས་པའི་དེ་ལྟ་བུའི་ཤེས་རབ་དེ་ག་རེ་ཟེར་ན་དེ་ལྟ་བུ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྔགས་ད་ཁོ་སྔགས་དེ་མྱུར་བ་མྱུར་དུ་ཡིད་སྐྱོབ་པར་བྱེད་པའི་ཐབས་ལམ་ཡོད་ན་མེད་ན་ཆགས་ཀྱི་ཡོད་རེད། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས་དང་རིག་པ་ཆེན་པོའི་སྔགས་ལ་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་པ་རེད། གང་ལྟར་ང་རང་ཚོ་རིག་པའི་གནས་མང་པོ་ཞིག་ལ་ཤེས་ཡ་ཡོད་རེད། ཤེས་ཡ་མང་པོ་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་འདི་དངོས་གནས་ཡོད་ན་མེད་ན་རེད། དེ་ག་རེ་ཟེར་ན་ད་སྟོང་པ་ཉིད་རིག་པ་ལ་སོགས་པ་དེ་ཆགས་ཡོད་རེད། བླ་ན་མེད་པའི་སྔགས་ད་དེ་ལས་ལྷག་པ་ཡོད་མ་རེད། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས་སོགས་ད། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། མི་མཉམ་པ་དང་མཉམ་པར་བྱེད་པ། འོ་ཡང་། ད་མི་མཉམ་པ་དང་མཉམ་པར་བྱེད་པའི་སྔགས་ད། བྱང་ཆུབ་སེམས་དཔའི་གནས་སྐབས་ལ་སོགས་པ་སེམས་ཅན་གྱི་གནས་སྐབས་ལ་ཡང་། སེམས་ཅན་དེ་ཚོ་ག་རེ་ཟེར་ན་སངས་རྒྱས་དང་མི་མཉམ་པ་རེད། ཡིན་ན་ཡང་། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཡར་བསྒོམས་ནས་ཡར་ཏོག་ཏོག་སྤང་བྱ་ཐམས་ཅད་སྤང་ཐུབ་པ་ཡིན་ན། མི་མཉམ་པའི་གནས་སྐབས་སེམས་ཅན་དེ་སངས་རྒྱས་དང་མཉམ་པ་ཅིག་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་བཟོ་ཐུབ་ཀྱི་ཡོད་རེད། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མདོར་བསྡུས་པ་ཡིན་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས། སྡུག་བསྔལ་གྱི་རྩ་བ་མ་རིག་པ་དང་བཅས་པ་ལས་གྲོལ་ཐུབ་པ་ཡིན་དུས་དེ་ལ་བརྟེན་ནས་བྱུང་བའི་སྡུག་བསྔལ་ཐམས་ཅད་ལས་ཞི་བར་བྱེད་པ་ཞིག་འདུག་རེད། མི་བརྫུན་པ་ནི་བདེན་པར་ཤེས་པར་བྱ་སྟེ། དེ་ལྟ་བུའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་དོན་གྱི་སྒང་ལ་ཡང་གསུངས་པ་ནང་བཞིན་གྱི་ད་དཔེ་བླ་ན་མེད་པ་ཡིན་པ་དང་ཨ་ནི་དཔེ་ཀྱི་མཆོག་ཏུ་གྱུར་པ་ཡིན་པ་དང་འདི་ཚོ་མང་པོ་ཞིག་གསུངས་པ་འདི་མི་བརྫུན་པ་ན་འདི་རྫུན་པ་མ་རེད་ད། ངོ་མ་རེད་ད། རེད་བ། དེ་འདྲ་ཡིན་དུས་མི་བརྫུན་པ་ནི་བདེན་པར་ཤེས་པར་བྱ་སྟེ་ད་འདི་དེ་ལ་ཡིད་ཆེས་བྱེད་དགོས་རེད་ཟེར་འདི་གསུངས་པ་བྱས། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྔགས་སྨྲས་པ་ད་འདི་འདྲ་བའི། སྟོང་ཉིད་རྟོགས་པའི་ཤེས་རབ་འདི་དེ་ལྟ་བུ་ཡིན་དུས་ད་དེ་འདྲ་བའི་སྟོང་ཉིད་རྟོགས་པའི་ཤེས་རབ་འདི་སྒོམ་སྟངས་ག་འདྲ་རེད། ཉམས་ལེན་ག་འདྲ་རེད་ཟེར་དུས་ད་དེ་འདྲ་བའི་འདི་མ་གསུང་གི་ཡིན་ཟེར་ནས་གསུང་གི་འདུག་བ། ཤེས་རབ་ཕ་རོལ་ཕྱིན་པའི་སྔགས་སྨྲས་པ་དེ་ལྟ་བུའི་སྔགས་དེ་གསུང་གི་ཡིན་ཟེར། ད་ཡིད་སྐྱོབ་པར་བྱེད་པའི་ནུས་པ་དམིགས་བསལ་ལྡན་ཡོད་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་སྒོམ་སྟངས་འདི་གསུང་གི་ཡིན། ད་དེའི་རྗེས་ལ་ཡང་ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏ་པཱ་ར་སཾ་ག་ཏེ་བོ་དྷི་བོ་དྷི་སྭཱ་ཧཱ་ཟེར་འདི་བྱས། ད་འདི་གི་སྐབས་ལ་ཡང་། སྟབས་བདེ་པོ་ཞིག་བྱས་ནས་ཏདྱ་ཐཱ། འདི་ལྟ་སྟེ་འདི་འདྲས་རེད་ད་འདྲ་བོ་བྱས། ཨོཾ། ད་ཨོཾ་ཟེར་དེ་སྔགས་ཀྱི་མགོ་འདྲེན་བྱས་ནས་སྔགས་ཀྱི་ནུས་པ་ཆེན་པོ་ཡོང་ཡ་ལ་ཡང་དང་པོ་སྔགས་འགོ་བཙུགས་ཡོང་དུས་ཨོཾ་བཞག་ཐ་ མཐའ་མ་དེ་ལ་སྭཱ་ཧཱ་ཟེར་ནས་སྦྱར་དགོས་རེད་ཟེར་ནས་འདི་མང་པོ་གསུང་གི་ཡོད་རེད། ཤེས་རབ་སྙིང་པོའི་འགྲེལ་པ་མང་པོ་ཅིག་གི་ནང་ལོགས་ལ་ཡང་ཏདྱ་ཐཱ་ཨོཾ་ག་ཏེ་ག་ཏེ། འདི་ལ་ཡང་ཨོཾ་སྦྱར་དགོས་རེད་ཟེར་མང་པོ་ཡོད་རེད། ཁ་ཤས་ཀྱིས་ཏདྱ་ཐཱ་ག་ཏེ་ག་ཏེ་ཟེར་གྱི་ཡོད་རེད། འགྲིག་གི་ཡོད་མ་རེད་ཟེར་ནས་གསུང་མཁན་ཡོད་རེད། དེ་འདྲ་ཡིན་དུས་ཏདྱ་ཐཱ་ག་ཏེ་ཟེར་དུས་ཙམ་པ་ལ་ཡང་ཚོགས་ལམ་གྱི་གནས་སྐབས་སོང་ཞེས། གཉིས་པ་ག་ཏེ་གཉིས་པ་དེ་གིས་སོང་ཞེས་སོང་ཞེས་སྦྱོར་ལམ། པཱ་ར་ག་ཏེ་ཕ་རོལ་ཏུ་སོང་ཞེས་མཐོང་ལམ། པཱ་ར་སཾ་ག་ཏེ་ཕ་རོལ་ཏུ་ཡང་དག་པར་སོང་ཟེར་ཏེ་སྦྱོར་ལམ་ག་ས་སྒོམ་ལམ། བོ་དྷི་སྭཱ་ཧཱ་བྱང་ཆུབ་ཏུ་གཞི་ཚུགས་ཟེར་ཏེ་མི་སློབ་ལམ་བྱས་ནས་གང་ལྟར་ལམ་ལྔ་ལ་ཡང་སྟོང་ཉིད་སྒོམ་སྟངས་ཟེར་ནས་འདྲ། ལམ་ལྔ་གི་སྐབས་ལ་སྟོང་ཉིད་བསྒོམས་ནས་ལམ་བགྲོད་ཚུལ་དེ་སྟབས་བདེ་པོ་ཅིག་གི་ཐོག་ནས་གསུངས་པ་ཞིག་བྱས། འདིའི་སྒང་ལ་ཡང་། དེ་ལྟ་བ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་དུས་ཚོགས་ལམ་ལ་སྦྱར། རིག་པ་ཆེན་པོའི་སྔགས་ཟེར་དུས་སྦྱོར་ལམ་ལ་སྦྱར། བླ་ན་མེད་པའི་སྔགས་ཟེར་དུས་མཐོང་ལམ་ལ་སྦྱར། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས་ཟེར་སྒོམ་ལམ་ལ་སྦྱར། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་དུས་མི་སློབ་ལམ་སྦྱར་ཞེས་གསུང་གི་ཡོད་རེད། འོ་དེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་འདྲ་ཡིན་དུས། པའི་སངས་རྒྱ་བར་འདོད་པའི་ད་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་རིགས་ཅན་བྱང་ཆུབ་སེམས་དཔའ་དེ་ཚོ་གིས་རེད་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྟོང་པ་ཉིད་དེ་ལ་ཡང་རྒྱུན་འདྲིས་ནས་གལ་ཆེན་པོ་བརྩིས་ནས་བསླབ་དགོས་རེད་ད་ཅེས་འདི་གསུངས། དེ་བར་དུ་བྱིན་གྱིས་བརླབས་པའི་བཀའ་ཆགས་ཡོད་རེད། ད་ཐ་མ་དེ་ལ་ཡི་རང་མངོན་པར་བསྟོད་པ་ཟེར་ནས། འཕགས་པ་སྤྱན་རས་གཟིགས་ལ་ཤཱ་རིའི་བུས་འདུག་དྲི་བ་དྲིས་ན། དྲི་བ་དྲིས་པ་དེ་ལ་སྤྱན་རས་གཟིགས་ཀྱིས་ད་ལན་དཔེ་ཆ་ཚང་པོ་ཟབ་མོ་དཔེ་བླ་ན་མེད་པ་འདི་འདྲ་ཞིག་གནང་བ་རེད་བ། གནང་བ་དེ་གཙོ་བོ་ད་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་གནང་བ་རེད། ཡིན་ན་ཡང་དངོས་སུ་སྤྱན་རས་གཟིགས་ཀྱི་ཞལ་ནས་གསུངས་པ་ཡིན་ཙང་དེ་གསུངས་པ་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གནང་བ་རེད་ཟེར་ན་བསྟོད་ར་གནང་བ་རེད། རེད་བ། ཡི་རང་གནང་བ་རེད། མངོན་པར་བསྟོད་པ། ཤཱ་རིའི་བུ་ལ་དྲི་བ་དེ་ལ་མངོན་པར་བསྟོད་པ་དང་ལྷག་པར་དུ་སྤྱན་རས་གཟིགས་ཀྱི་ལན་རྒྱབ་ཚུལ་ལ་མངོན་པར་བསྟོད་པ་རེད། ད་མངོན་པར་བསྟོད་པ་དེ་ག་རེ་ཟེར་ན་དེ་ནས། བཅོམ་ལྡན་འདས་ཏིང་ངེ་འཛིན་ལས་དེ་ལས། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ། ལེགས་སོ་ཞེས་བྱ་བ་བྱིན་ནས། ག་ས་ལེགས་སོ། ལེགས་སོ་ཞེས་བྱ་བ་བྱིན་ནས་ལེགས་སོ་ལེགས་སོ། ད་བསྟོད་ར་བཏང་གནང་བ་རེད། ད་དཔེ་ཡག་པོ་རེད། དཔེ་ཡག་པོ་རེད། ད་འདུག་གསུངས། ད་ལེགས་སོ་རིམ་པ་གཉིས་དེ་ལ་ཡང་ལེགས་སོ་ལེགས་སོ་གཉིས་གསུང་དགོས་པའི་དགོས་པ་དེ་འདྲ་མང་པོ་ཡོད་པ་རེད་བ། དེ་ད་ལེགས་སོ་ལེགས་སོ། ད་འདི་བར་དུ་དེར་བཞག་འོ། བྱིན་གྱིས་བརླབས་པའི་བཀའ་ཆེ། ཨ་རེད། ག་རེ་ཟེར། དེ་རེད་ད། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། ཞེས། དབང་ཕྱུག་ལ་ཞེས་འདི་བར་དུ་བྱིན་གྱིས་བརླབས་པའི་བཀའ་བྱས་ནས། ད་དེའི་རྗེས་ལ་ཡང་ཞལ་ནས་གསུངས་པའི་བཀའ། ད་སངས་རྒྱས་དངོས་སུ་ཞལ་ནས་གསུང་ཡ་དེ་ག་རེ་ཟེར་ན་ཤེས་རབ་སྙིང་པོ་ནང་ཡོད་པའི་ཚིག་དེ་ག་རེ་ཟེར་ན་ལེགས་སོ་ཞེས་བྱ་བ་བྱིན། ལེགས་སོ་ལེགས་སོ། ད་ཡག་པོ་རེད། རིགས་ཀྱི་བུ་དེ་དེ་བཞིན་ནོ། སྤྱན་རས་གཟིགས་ཁྱེད་རང་ལབ་པ་ནང་བཞིན་ད་ག་རང་རེད་ད། རིགས་ཀྱི་བུ་དེ་དེ་བཞིན་ཏེ་ད་ག་རེད། ད་འདི་ལན་གཉིས་གསུང་དགོས་པའི་དགོས་པ་དེ་འདྲ་ཡོད་པ་རེད། ཁྱོད་ཀྱིས་ཇི་ལྟར་བསྟན་པ་བཞིན་དུ་ཐེག་ཆེན་གྱི་ཤེས་རབ་ཕ་རོལ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་། ཁྱེད་རང་གིས་ཇི་ལྟར་ལབ་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ཡིན་ནའི་འདྲ། གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་སུ་འདྲ་རེ་ཡིན་པ་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་དེ་ལ་སྤྱད་པར་བྱ་དགོས་རེད། འདི་ལ་ཡང་ཉམས་ལེན་བྱ་དགོས་རེད། བསམ་བློ་བཏང་དགོས་རེད། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། ཁྱེད་རང་གིས་གང་བསྟན་པ་དེ་ལ་དེ་བཞིན་གཤེགས་པ་རྣམས་ཀྱང་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་འདྲ། སངས་རྒྱས་དེ་བཞིན་གཤེགས་པ་གཞན་དང་གཞན་ཡིན་པ་ཡིན་ན་ཡང་ཡི་རང་གི་ཡོད་ཟེར་ནས། དེ་དེ་བཞིན་ནོ་ཟེར་ནས་འདྲ་པོ་ཡོད་ཟེར་ནས་དེ་བྱས། ད་འདི་ཞལ་ནས་གསུངས་པའི་བཀའ་བྱས། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ད་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་པ་ཡིན་ཙང་། ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་། ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡན་ལག་གིས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ནས། ད་འཕགས་པ་སྤྱན་རས་གཟིགས་དང་ཤཱ་རིའི་བུ་ལ་སོགས་པ་དེ་ད་སངས་རྒྱས་བཅོམ་ལྡན་འདས་ལ་ཡང་ད་མངོན་པར་བསྟོད། དེ་ཙམ་དུ་མ་ཟད་པའི་དེའི་འཁོར་ལ་ཡོད་པའི་སངས་རྒྱས་ཀྱི་འཁོར་ལ་ཡོད་པའི་འཁོར་གཞན་དང་གཞན། སློབ་མ་གཞན་དང་གཞན་དང་། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་ཟེར་ནས། འོ་ཡ་དེ་གི་ད་ཡིན་འདུག་བྱས་པས། འོ་ཡ་ད་འདུག་བྱས་ད་མཇུག་དེ་རེད་བ། དེ་ཕྱི་པོ་རེད་ཤག་ད་འདི་གི་ཐོག་ནས་ཤེས་རབ་སྙིང་པོའི་ཐོག་ནས་མར་འགྲེལ་བཤད་རེ་བསྡུས་བསྡུས་རེ་ཞུས་པའི་ཁུལ་བྱས། ད་ང་རང་རྩ་བའི་ཁོ་ཤེས་སྦྱངས་པ་རེད། ད་ནང་བཞིན་གྱི་གང་ཡང་ཡོད་མ་རེད། ད་ཁ་སང་ཞུས་པ་ནང་བཞིན་གྱི་ཤེས་རབ་སྙིང་པོ་འདི་གི་ཁྲིད་རྒྱུན་གྱི་བརྒྱུད་པ་རྩ་ཆེན་པོ་དེ་ད་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ཐོབ་ཡག་གི་སྐལ་བ་བཟང་པོ་བྱུང་བ་ཙམ་ཞིག་རེད། ད་འདི་འདྲ་ཅིག་གི་ཐོག་ནས་ཁྲིད་རྒྱུན་གྱི་བརྒྱུད་པ་འདི་འདྲ་ཅིག་ཡོད་པའི་ཐོག་ནས་ད་རྣམ་པ་ཚོ་ལ་མར་ཞུས་པ་ཅིག་དང་། ད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཤེས་རབ་སྙིང་པོ་དེ་གལ་ཆེ་དོན་ཆེ་བརྩིས་ནས་ད་ཞལ་འདོན་གནང་གི་ཡོད་རེད། ཚོགས་དང་དེ་འདྲ་ཅིག་ང་ཚོ་ཚོགས་པའི་སྐོར་ལ་ཡིན་ན་ཡང་ལྷན་དུ་གསུང་གི་ཡོད་རེད། ད་དེ་འདྲ་ཅིག་གསུངས་པའི་སྐབས་ལ་བརྒྱུད་པ་འདི་འདྲ་ཅིག་གི་ཐོག་ནས་ཅིག་གསུངས་པ་ཡིན་ན་ཡང་ད་དམིགས་བསལ་གྱི་ཅིག་གསུངས་པའི་སྐབས་ལ་ཡིན་ན་ཡང་ཁོ་བྱིན་རླབས་ཡོང་ཡ་ཅིག་དང་དོན་འདི་འདྲ་ཚིག་འདི་གི་དོན་ཅིག་དགོངས་པ་ཡིན་ན་ཡང་ཁོ་ཕན་ཐོགས་ཡོང་གི་རེད་བསམ་པའི་ཐོག་ནས་མར་ ཞུས་པ་དེ་འདྲ་ཞིག་ཡིན་རེད་བ། འོ་ལགས་སོ། ད་དེ་ནས་དེ་རིང་ད་ད་ལོ་ཨ་མི་རི་ཀ་ལ་ཡ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ནས་ཉི་མ་བཞི་འདུག་ཟེར་ནས་ཚོགས་ནས་ལེགས་པར་གྲུབ་པའི་ཉི་མ་མཐའ་མ་ཞིག་དང་ད་འདུག་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་བར་སྐབས་ཅིག་ནས་ད་ཨ་རི་ལ་ཡ་འདུག་དགེ་ལུགས་སྨོན་ལམ་དུ་བཙུགས་གནང་ནས་ད་ལྟ་བར་དུ་འདུག་ཕེབས་བསྡད་པ་རེད། དེ་འདྲ་ཞིག་གནང་ནས་ད་མི་མང་པོ་ཞེ་པོ་ཅིག་ལ་ཡ་དགེ་བའི་སྐུལ་མ་རེད་བ། དེ་འདྲ་ཞེ་པོ་ཅིག་བྱུང་ཡོད་རེད། ཚོགས་བསགས་སྒྲིབ་སྦྱོང་གི་གཞི་ལ་ཡང་འགྱུར་ཐུབ་པ་ཅིག་བྱུང་ཡོད་རེད། དེ་ཙམ་དུ་མ་ཟད་པའི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་བསྟན་འཛིན་གྱི་སྐྱེས་བུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ལ་སོགས་པའི་རྒྱུ་ལ་ཏན་ཏན་འགྲོ་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་ཞིག་ཡོང་བསྡད་ཡ་རེད། ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་དེ་བཞིན་དུ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམ་པ་དང་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམ་པའི་གཅིག་གི་ཐུགས་རྗེ་བཀའ་དྲིན་དང་། ད་དེ་བཞིན་ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཡབ་སྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲ་ཞིག་བྱུང་བ་རེད། སྐབས་ཐོག་གི་ཆོ་འཕྲུལ་སྨོན་ལམ་འགོ་བཙུགས་ནས་བྱས་ད་ལྟ་གི་བར་དུ་སྐུ་ལས་སྐྱོན་མཁན་རེད་བ། ད་ད་ལོ་སྐབས་བཞི་པ་ཡིན་ཟེར་བ། དེ་ཡིན་དུས་སྐབས་བཞི་པ་གི་བར་དུ་དེའི་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་རྒྱུན་ལས་རེད། དེ་ལ་རྒྱབ་སྐྱོར་གནང་མཁན་རེད། རེད་བ། སྨོན་ལམ་ཚོགས་པའི་སྐོར་ལ་མཐུན་རྐྱེན་གྱི་ཐོག་ནས་རྒྱབ་སྐྱོར་གནང་མཁན། ལས་ཀ་གི་ཐོག་ནས་གང་ལྟར་མི་ཤུགས་རྒྱུ་ཤུགས་གང་ཅིའི་ཐོག་ནས་རྒྱབ་སྐྱོར་གནང་མཁན་དང་བཅས་པ་འབྲེལ་ཡོད་ཚང་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྣམ་དཀར་གྱི་དགེ་ཚོགས་རླབས་པོ་ཆེ་དེ་འདྲ་ཅིག་བྱུང་དང་འབྱུང་བཞིན་པ་འདུག་སེ་རེད། དེ་ཡིན་དུས་ཙམ་པ་ལ་འབྲེལ་ཡོད་ཀུན་ལ་ཡང་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཡིན། འདུག་སྐྱབས་འཇུག་ཞུ་ཡ་ཡིན། ཐུགས་རྗེ་ཆེ། རེད་ཤག་ང་རང་ཡིན་པ་ཡིན་ན་ད་དེ་རྣམ་པ་ཚོ་དང་ལྷན་ཅིག་ཏུ་དགེ་བ་ལ་སྤྱོད་ཡ་བྱུང་བ་དེ་ང་རའི་ངོས་ནས་ཡིན་ན་ཡང་དགའ་པོ་ཞེ་དྲག་བྱུང་། ད་གལ་ཆེ་བ་ཅིག་གིས་ཁ་སང་དུ་བ་ཅིག་ཞུས་པ་ནང་བཞིན་གྱི་ད་གལ་ཆེ་ཤོས་དེ་ང་རང་ཚོ་མི་ཚེ་དོན་དང་ལྡན་པ་ཡ་སྐྱེལ་ཐབས་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ང་ཚོ་མི་ཚེ་དོན་དང་ལྡན་པའི་སྐྱེལ་ཡ་ལ་ཡང་ང་ཚོ་ལ་ཆ་རྐྱེན་ཞེ་པོ་ཞིག་དེ་འདྲ་བྱུང་བསྡད་ཡོད་རེད། ད་དེ་བྱུང་བ་དེ་ང་ཚོ་དམ་འཛིན་ཅིག་དང་དེ་འདྲ་ཞིག་མ་བྱུང་ན་གྱོང་དེ་སོ་སོ་ལ་རེད། སོ་སོ་སོ་སོས་མ་མཉམ་ས་ལ་ཆེ་བ་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་སོ་སོ་སོ་མི་ཚེ་དོན་ལྡན་ཡོང་ཡ་ཅིག་དང་ད་མི་ཚེ་དོན་ལྡན་ཡོང་ཡ་ལ་ཡ་ད་ནི་ཅིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་ང་རང་ཚོ་ལ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་དུས་ད་ལྟ་གི་བར་དུ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དུ་མ་ཅིག་བསྩལ་གནང་ཡོད་རེད། བཀའ་སློབ་དེ་འདྲ་ཅིག་གནང་ཡོད་རེད། ད་དེ་ཚོ་ང་ཚོ་ཐུགས་ལ་བཞག་མ་བརྗེད་སྙིང་བཅངས་བྱས་ནས། རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་དེ་ཚོ་ང་ཚོ་མང་པོ་ཞིག་དངོས་སུ་ཞུས་ནས་ང་རང་ཚོ་དྲན་པའི་ངོ་ལ་ཡོད་རེད་ལ། ཨ་ནི་པའི་བཀའ་སློབ་དེ་ཚོ་མ་ཡིག་ཐོག་ལ་བཀོད་ཡོད་རེད། སྒྲ་འཛིན་གྱི་ནང་བཅུག་ཡོད་རེད། བརྙན་ལ་ཕབ་ཡོད་རེད། དེ་ཚོ་ང་ཚོ་མཇལ་ཡོད་རེད། དེ་འདྲ་ཡི་ཐོག་ནས་བཀའ་སློབ་དེ་ཚོ་མ་བརྗེད་སྙིང་བཅངས་ཀྱི་ཐོག་ནས་གནང་པ་ཡིན་ན་དངོས་གནས་དྲང་གནས་ཀྱི་སོ་སོ་ཡིན་ན་ཡང་བདེ་སྐྱིད་ཀུན་ཏུ་སྐྱེ་བ་ཞིག་ཡོང་གི་རེད། དེའི་ཐོག་ལ་ཡང་བཀའ་སློབ་དེ་དག་སྙིང་དུ་བཅངས་པའི་ཐོག་ནས་སེམས་སོ་སོ་ཡིན་ནའི་མི་ཚེ་དོན་ལྡན་ཡོང་ཐབས་ཅིག་དང་བོད་སྤྱི་པ་ལ་ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱིས་འདུག་སེ་གནང་རོགས་ཞེས་ཞུ་ཡ་ཡིན། ད་ཁ་སང་དེ་བ་ཞུས་པ་ནང་བཞིན་གྱི་ང་རང་ཚོ་གཅིག་ནས་ཧ་ལས་པའི་ཐབས་སྐྱོ་བོ་རེད། གཉིས་ནས་དངོས་གནས་དྲང་གནས་ཀྱི་ང་ཚོ་ཕྱོགས་གཅིག་ནས་ཧ་ལས་པའི་ང་རང་ཚོ་དེ་དགའ་འོས་པའི་གནས་སྟངས་མང་པོ་ཞིག་རག་ཡོད་རེད། ད་ལན་ང་ཚོ་འདི་འདྲས་ཀྱི་གྲུབ་འབྲས་ཐོན་བསྡད་ཡ་དེ་དངོས་གནས་དྲང་གནས་ཀྱི་ལས་སླ་པོ་ཅིག་དང་དེ་འདྲས་མ་རེད། སྤོབས་པ་སྐྱེ་འོས་པ་ཅིག་རེད། ང་ཚོ་སེམས་ཤུགས་རྩ་བ་ཉིད་ནས་མ་ཆག་པ་ཅིག་བྱས། དེའི་སྒང་ལ་ཡང་ང་རང་ཚོ་གི་ད་ལྟའི་ཅིག་སོ་སོ་ཆོས་དང་རིག་གཞུང་དང་བཅས་པ་ལེགས་བྱང་དང་བཅས་པ་བདག་པོ་རྒྱག་ཡག་གི་མཚོན་པའི་བོད་མི་རིགས་སྤྱི་གི་ཆེད་དུ་འགན་འཁྱེར་ཡག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་དེ་ཚོ་གི་གལ་ཆེའི་རང་བཞིན་རྟོགས་པའི་ཐོག་ནས། འདི་གནད་འགག་དེ་གཟིགས་པའི་ཐོག་ནས་འདི་ཅིག་བྱེད་མ་ཐུབ་ན་གྱོང་ག་འདྲ་ཅིག་རག་གི་ཡོད་པ། རེད་བ། འདི་གྱོང་འདི་དངོས་གནས་དྲང་གནས་ཀྱི་པའི་ཚད་རྒྱག་མ་ཐུབ་པ་ཅིག་ཡིན་པ་དང་འདི་འདྲའི་ཅིག་གི་ཐོག་ནས་ང་རང་ཚོས་ཁེ་གྱོང་ཡང་དག་པ་ཅིག་གཟིགས་པའི་ཐོག་ནས་ལྷག་པར་དུ་ད་ལྟའི་ཛ་དྲག་གཉན་འཕྲང་འདི་འདྲའི་ཅིག་ལ་གནས་པ་དེ་ངོས་འཛིན་པའི་ཐོག་ནས་ཧུར་ཐག་གནང་རོགས་བྱེད། གཅིག་ནས་ང་ཚོ་ཚང་མ་ལོ་ལ་ད་སྐྱིད་པོ་དགོས་ཀྱི་ཡོད་རེད། རེད་བ། མི་རིགས་གཞན་དག་ཚོ་ལ་ཡང་སྐྱིད་པོ་དགོས་པ། མི་རིགས་གཞན་དག་ཚོ་ལ་གང་ཞིག་འདོད་པ་དགོས་པ་ནང་བཞིན་ང་རང་ཚོ་ལ་ཡང་དགོས་ཀྱི་ཡོད་རེད། ང་ཚོ་མི་ཡིན་པ་གཅིག་པ་རེད། ཡིན་ན་ཡང་གཞན་ལ་ཡང་སྐྱིད་པོ་དགོས་པ་དང་དེ་འདྲའི་ཞིག་དགོས་པ་ནང་བཞིན་ང་ཚོ་དགོས་ཀྱི་ཡོད་རེད། དེ་ལས་གཞན་དག་ལ་ཡོད་པ་ནང་བཞིན་གྱི་ང་ཚོ་ལ་ཡང་ཡོད་དགོས་ཀྱི་རེད། ད་གཞན་དག་ལ་ཆ་བཞག་པ་ཡིན་ན། མི་རིགས་གཞན་དག་མང་པོ་ཞིག་ལ་སོ་སོའི་གི་རིག་གཞུང་དང་མི་རིགས་དང་གང་ཅིའི་ཐད་ལ་ཡང་དཀའ་ངལ་མེད་པ་ཉེན་ཁ་མེད་པ་མང་ཆེ་དེ་འདྲ་རེད། ཆབ་སྲིད་ཀྱི་གནས་སྟངས་ཅིག་ལ་ཐུག་ཡོད་མ་རེད། དེ་འདྲ་ཡིན་དུས་མི་རིགས་གཞན་དག་ལ་ཡོད་པ་ནང་བཞིན་ཅིག་ཡང་ང་ཚོ་དགོས་ཀྱི་རེད་བ། དེ་ང་ཚོ་ལ་ད་ལྟ་མེད་པ། ང་ཚོ་གནས་སྟངས་ཛ་དྲག་དེ་འདྲ་ཅིག་འོག་ལ་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རིག་པ་ཅིག་བསྒྲིམས་ནས་གཞན་དག་དགོས་པ་ནང་བཞིན་ང་ལ་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་འདི་ཙམ་མ་ཡིན་པ་གཞན་དག་དགོས་པ་ན་དགོས་ཀྱི་ཡོད་རེད་ལ་གཞན་དག་ལ་ཡོད་པ་དེ་ཡང་ང་ཚོ་ཡོད་དགོས་པ་ཡིན་དུས་དེ་འདྲ་གི་ཐོག་ནས་ཚང་མ་ཧུར་ཐག་གནང་རོགས་བྱེད་ཟེར་འདི་གསོལ་བ་བཏབ་ཡ་ཡིན། དེ་ཚོ་ཐུགས་ལ་བཞག་རོགས་བྱེད། མཐའ་དོན་ང་ཚོ་ཉིན་མོ་ མོ་མང་པོ་དེ་དགེ་བ་རླབས་ཆེན་ཅིག་ལ་ཡང་སྤྱོད་ཡ་ཅིག་དང་། ད་དེ་རིང་ཆ་བཞག་པ་ཡིན་ན་ཚེས་བཟང་དུས་བཟང་འདི་འདྲའི་ཅིག་གི་སྐབས་ལ་ཡིན་ནའི་ང་རང་ཚོ་ཞོགས་པ་ནས་ཅིག་ད་དུས་ད་ལྟ་གི་བར་དུ་ད་ལྟ་གི་བར་དུ་དགེ་བ་རླབས་ཆེན་ཅིག་ལ་ཡང་སྤྱོད་པ་རེད། དེ་དག་གི་སྐུ་ལ་བརྟེན་ནས་ད་བསོད་ནམས་རླབས་ཆེན་ཅིག་བྱུང་ཡོད་རེད། 100%་རེད། དེ་ཡིན་དུས་ད་དེ་བསྔོ་བ་ཡག་པོ་གནང་དགོས་རེད། ང་ཚོ་བསོད་ནམས་མང་པོ་ཅིག་བསགས། དེ་བསོད་ནམས་དེ་ཡག་པོ་བྱས་བསྔོ་བ་ཅིག་མ་གནང་པ་ཡིན་ན་བསོད་ནམས་ཟད་འགྲོ་གི་རེད། བསོད་ནམས་ཟད་དེ་སྦྱིན་དང་ཕྲིན་ཆོས་དགེ་བ་སྐྱེས་པ་ཡི། བསགས་པ་སྐད་ཅིག་སྐད་ཅིག་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་གསུངས་པ་ནང་བཞིན་གྱི་ང་ཚོ་ཁོང་ཁྲོ་ལ་སོགས་པའི་གཞན་དབང་དུ་གྱུར་པ་ཅིག་ཡིན་པ་ཡིན་ཙང་། ང་ཚོ་སྦྱིན་པ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་དང་འདི་འདྲ་ལ་བརྟེན་ནས་བསོད་ནམས་ཞེ་པོ་ཅིག་བསགས་ཡོད་པ་ཡིན་ན་ཡང་གང་ཟག་ཁྱད་དུ་འཕགས་པ་ཞིག་ལ་ཡང་ཁྲོ་སེམས་པའི་དུས་སྐད་ཅིག་ཙམ་སྐྱེས་པ་ཡིན་ན་ཡང་ཨ་ནི་དགེ་བའི་ཚོགས་མང་པོ་ཅིག་བསོད་ནམས་མང་པོ་ཅིག་ཟད་འགྲོ་གི་ཡོད་རེད་ཟེར་ནས་སྐྱེས་བུ་དམ་པ་རྣམས་ཀྱིས་ལན་གཅིག་མ་ཡིན་པར་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བསྔོ་བ་ཡག་པོ་ཅིག་མ་གནང་པ་ཡིན་ན་ཨ་ནི་བསོད་ནམས་མང་པོ་ཅིག་ཁོ་དོན་དག་རྐྱེན་ཅིག་གིས་ཟད་འགྲོ་གི་རེད། དེ་ཟད་ན་སོ་སོ་ལ་གྱོང་རེད། ང་ཚོ་ལ་བསོད་ནམས་དགོས་ཀྱི་ཡོད་རེད། སོ་སོ་བསམ་པ་བསམ་དོན་འགྲུབ་པ་ཡིན་ན་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱིས་འགྲུབ་གསུངས་ཡག་དེ་འདིའི་སྔོན་ལ་ཡ་བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་དགོས་ཀྱི་རེད། བསོད་ནམས་ཡོད་པ་ཡིན་ན་དེ་ཡི་རྣམ་སྨིན་འབྲས་བུ་ལ་སོ་སོ་ལ་བདེ་སྐྱིད་ཡོང་གི་རེད། དཀའ་ངལ་སེལ་ཐུབ་པ་ཞིག་ཡོང་གི་རེད། བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱིས་འགྲུབ་བྱས་ནས་བསོད་ནམས་རྒྱ་ཆེན་པོ་བྱས་ན་བསམ་དོན་ཆོས་བྱེད་པའི་སྐབས་ཡིན་ན་ཡང་བློ་ཆོས་སུ་འགྲོ་བ་ཆོས་ལམ་དུ་འགྲོ་བ་ཆོས་ལ་བར་ཆད་མེད་པ་ཡང་ཡོང་གི་རེད་ལ། སོ་སོ་ཁྱིམ་ཚང་ཡིན་ན་ཡང་རང་རང་སོ་སོ་གི་ལས་དོན་ཅིག་སྒྲུབ་པ་ཡིན་ན་ཡང་བསོད་ནམས་རྒྱ་ཆེན་པོ་ཡོད་པ་ཡིན་ན་བསམ་པ་ནང་བཞིན་འགྲུབ་ཐུབ་ཀྱི་རེད་ཞེས་གསུངས་པ་རེད། བསོད་ནམས་དགོས་ཀྱི་རེད། ད་བསོད་ནམས་འདི་བསགས་ཡག་གི་གོ་སྐབས་འདི་ད་ད་ལྟའི་སྨོན་ལམ་ཚོགས་ཡག་འདི་ནང་བཞིན་ད་འདི་བ་ལ་ཡང་རིས་སུ་མ་ཆད་པའི་སྨོན་ལམ་དང་འདི་འདྲའི་གི་མང་པོ་ཚོགས་གནང་གི་ཡོད་རེད། འདི་ཚང་མ་ལ་ང་ཚོ་བསོད་ནམས་བླ་ན་མེད་པ་ཞིག་བསགས་ཡག་ཞིག་ཆགས་ཀྱི་ཡོད་རེད། འདིའི་སྒང་ལ་ང་ཚོ་ད་ལྟ་འདི་འཛོམས་བསྡད་དེ་མི་གཅིག་འཛོམས་པོ་ཡོང་བ་རེད། དགེ་འདུན་པ་པའི་རེད་བ། སྐྱབས་གནས་དགེ་འདུན་འདི་མང་པོ་དེ་ཕེབས། དེའི་སྒང་ལ་ང་ཚོ་དེ་མི་མང་པོ་ཅིག་གི་དད་པ་དང་ཡིད་ཆེས་དང་དད་དམ་གཡོ་བ་མེད་པ་ད་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་མང་པོ་ཞིག་འདི་འདུས་ནས་དེ་ཕེབས་བསྡད་ཡོད་རེད། འདི་འདྲ་ཞིག་ཡིན་དུས། མི་གཅིག་གིས་བསྒྲུབས་པའི་བསོད་ནམས་ཙམ་མ་ཡིན་པར་ང་ཚོ་འདིའི་ནང་ལོགས་ལ་ཡང་མི་བརྒྱ་ཕྲག་མང་པོ་ལྷན་ཅིག་ཏུ་འདུས་པའི་བསོད་ནམས་འདི་ཡིན་དུས་དེ་བས་ནུས་པ་ཆེན་པོ་ཞིག་ཡོད་རེད། འདི་ད་སོ་སོ་ཡིན་ན་ཡང་བློ་ཆོས་སུ་འགྲོ་བ་ལ་སོགས་པའི་རྐྱེན་ལ་འགྲོ་ཡ་ཞིག་དང་། སོ་སོ་ཙམ་མ་ཡིན་པར་བོད་བསྟན་སྲིད་ཀྱི་ཆེད་དུ་ལྷག་པར་དུ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡ་འདི་འདྲ་ལ་ང་ཚོ་བསྔོ་བ་གནང་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཧ་ལས་པའི་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་135་དང་འདི་འདྲ་ཡི་བཞུགས་ཡ་གི་ཞལ་བཞེས་ཟབ་མོ་འདི་འདྲ་ཞིག་ཡོད་རེད། ཧ་ལས་པའི་སྐལ་བ་བཟང་པོ་རེད། དགུང་ལོ་135་འདི་འདྲ་ཞིག་བཞུགས་ཡ་ལ་ཡ་ད་ང་རང་ཚོའི་ངོས་ནས་རེད་བ། སྤྱི་མཐུན་གྱི་བསོད་ནམས་རང་རང་སྒེར་གྱི་བསོད་ནམས་ཀྱི་མཐུ་ཆེན་པོ་ཞིག་ལ་བརྟེན་ནས་སྐུ་ཚེ་ཞབས་པད་བརྟན་པའི་རྒྱུ་རུ་འགྲོ་བ་ཅིག་འདྲ་ཞིག་དགོས་ཀྱི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་མཛད་པ་དང་དེ་ཚོ་ཆུ་ནང་གི་ཟླ་གཟུགས་ནང་བཞིན་ཆགས་བསྡད་ཡོད་རེད། ཆུའི་ནང་ལོགས་ལ་ཡང་ཟླ་བའི་གཟུགས་ཡག་པོ་ཞིག་ཤར་བ་ལ་ཆུ་དེ་གཙང་མ་དགོས་ཀྱི་རེད། ཆུ་གི་ངོས་ནས་ཆ་རྐྱེན་ཚང་དགོས་ཀྱི་རེད། དེ་བཞིན་དུ་རྒྱལ་བ་ཡིད་བཞིན་ནོར་བུ་ང་རང་ཚོའི་དོན་དུ་དགུང་ལོ་135་བཞུགས་ཡག་གི་ཞལ་བཞེས་ཟབ་མོ་དེ་འདྲ་ཡོད་རེད། དེ་བཞུགས་པ་ནང་བཞིན་གྱི་དེ་འདྲ་ཞིག་ཡོང་བ་ལ་ཡང་ང་རང་ཚོའི་ངོས་ནས་བསོད་ནམས་ཀྱི་རྒྱབ་འཁྱོག་དགོས་ཡ་ཅིག་དེ་འདྲ་ཡིན་དུས་ང་ཚོ་སྤྱི་མཐུན་གྱི་བསོད་ནམས་རེད། རང་རང་སོ་སོའི་བསོད་ནམས་ཡང་དག་པ་ཞིག་བསགས་པ་དང་དེའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་རྒྱུ་ལ་ངེས་པར་དུ་ང་ཚོ་བསྔོ་བ་གནང་དགོས་ཡ་གཅིག་དང་། དེའི་སྒང་ལ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པའི་ཐོག་ནས་འདི་འདྲ་ཞིག་བྱུང་བས་100%་སྐུ་ཚེ་ཞབས་པད་བརྟན་པ་ཞིག་ཡོང་གི་རེད། དེ་ཡིན་དུས་ད་བསྟན་འཛིན་ཀུན་གྱི་གཙུག་རྒྱན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ། དེ་བཞིན་དུ་ད་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དངོས་གནས་དྲང་གནས་བོད་ཀྱི་ད་བསྟན་པ་དང་རིག་གཞུང་དང་གང་ཅིའི་ཐད་ནས་མི་རིགས་དེ་ཡི་ཆེད་དུ་སྐུ་ངལ་འཛད་མཐའ་མེད་པར་སྐྱོན་མཁན་དེ་སྔོན་མང་པོ་ཞིག་ཕེབས་ཟིན་པ་རེད། ད་མང་པོ་ཞིག་ཞིང་གཞན་ལ་ཕེབས་ཟིན་པ་རེད། དགོངས་པ་རྫོགས་ཟིན་པ་རེད། ད་ད་ལྟའི་སྐབས་ལ་བཞུགས་བཞིན་པའི་སྐྱེས་བུ་དམ་པ་མང་པོ་ཡོད་རེད། དེ་གས་སྐུ་ཚེ་ཞབས་པད་བརྟན་པ། སངས་རྒྱས་ཀྱི་བསྟན་པ་རྒྱས་པ། སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ། སྒོས་སུ་བོད་ཁ་བ་གངས་ཅན་གྱི་བོད་བརྒྱུད་ནང་བསྟན་གྱི་བསྟན་པ་རྒྱས་པ། དེའི་ནང་ནས་ས་དགེ་བཀའ་རྙིང་རེད་བ། དགེ་ལུགས་དེ་ད་ས་དགེ་བཀའ་རྙིང་ལ་སོགས་པ་དེ་ཐམས་ཅད་ཀྱི་བསྟན་པ་རྒྱས་པ་ལ་སོགས་པ་དེ་འདྲ་ཞིག་ཡོང་ཡ། དེ་དག་གི་མཐུ་ལ་བརྟེན་ནས་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཞི་བདེ་དང་ཅིག་ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ་ལ་སོགས་པ་དང་དེ་འདྲ་ཞིག་ཡོང་ཡ། བོད་ཀྱི་བདེན་མཐའ་གསལ་ཡ། གཞིས་བྱེས་མཉམ་འཛོམས་ཀྱི་ཉིན་མོ་མྱུར་དུ་འཆར་ཡ་ཅིག་བོད་མི་ས་ཡ་དྲུག་གིས་ད་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ་ཅིག་ད་ཞེ་པོ་ཅིག་རེ་སྒུག་བྱས་ནས་བསྡད་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཞབས་སོར་འཁོད་ཡ་ལ་དེ་འདྲས་ཅིག་རེ་བ་གནང་བསྡད་དེ་ཡོད་རེད། ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བ། གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་ང་རང་ཚོ་གི་ཆོས་དང་རིག་གཞུང་ལེགས་བྱང་ཁོར་ཡུག་གང་ཅིའི་ཐད་ནས་ཧྲ་ཏག་ཏག་ཅིག་པ་རྒྱུན་འཛིན་ཡོང་ཐུབ་ཡ་ཅིག་ད་འདི་འདྲའི་ཐོག་ཡོང་བ་ཅིག་ཚང་མས་ཐུགས་སྨོན་སྐྱབས་འཇུག་གནང་རོགས་བྱེད། བསྔོ་བ་གནང་རོགས་བྱེད་ཅེས་འདི་མཐའ་དོན་གྱི་ཞུ་ཡ་ཡིན། འཇམ་དཔལ་དཔའ་བོས་རྗེ་དང་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡི། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།